ཡ་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཁ་སང་ང་ཚོ་ཨ་ནི་ཀུན་འབྱུང་བདེན་པའི་སྐོར་ལ་ཆ་ཚང་ཅིག་ཞུས་ཟིན་པ་ཡིན། ད་དེ་རིང་ཁ་སང་བདེན་བཞི་གི་འཕྲོ་འདི་ནས་མར་འགོག་བདེན་དང་ལམ་བདེན་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་བ་རེད། ད་འགོག་བདེན་ཟེར་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད། ལམ་བདེན་ཟེར་ན་ག་འདྲ་ཅིག་ལ་ཞུ་གི་ཡོད་རེད། འོ་འདི་འགྲེལ་བཤད་ད་དེ་རིང་འདི་མར་ཨ་ནི་ཞུ་ཡ་ཡིན། ད། ད་ཁ་སང་ང་ཚོ་ཀུན་འབྱུང་བདེན་པ་གི་སྐོར་ལ་ཞུས་པ་ཡིན། ད་ཀུན་འབྱུང་བདེན་པ་དེ་ཡི་མཚན་ཉིད་བྱས། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་གང་ཞིག་ཟག་བཅས་རྒྱུ་དུས་ཀྱི་ཆར་གྱུར་པ། ད་ཀུན་འབྱུང་བདེན་པ་ལ་དབྱེ་ན། ཨ་ནི་ཉོན་མོངས་པའི་ཀུན་འབྱུང་བདེན་པ་དང་ལས་ཀྱི་ཀུན་འབྱུང་བདེན་པ། ད་ཉོན་མོངས་ག་ཚོད་པ་རེད། ད་ང་རང་ཚོ་སྡུག་བསྔལ་གྱི་སྡུག་བསྔལ་ཚང་མ། འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ནས་ཡོང་གི་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ད་དཔེར་ན་གཟུགས་ཁམས་དང་གཟུགས་མེད་ཁམས་ལ་སྐྱེ་ཡ་གི་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་འདྲ་འདུག་གཟུགས་ཁམས་དང་གཟུགས་མེད་ཁམས་ལ་སྐྱེ་ཡ་གི་ལུས་འདི་ཨ་ནི་ག་རེ་མི་གཡོ་བའི་ལས་ལ་བརྟེན་ནས་སྐྱེ་གི་རེད། ཨ་ནི་ལྷ་དང་ལྷ་མ་ཡིན། ད་འདོད་པའི་འདོད་ཁམས་ཀྱི་ཨ་ནི་བདེ་འགྲོ་གསུམ་ལ་སྐྱེ་ཡ་གི་ཨ་ནི་རྒྱུ་འདྲ་བོ་དེ་ལས་དེ་བསོད་ནམས་ཀྱི་ལས་ལ་བརྟེན་ནས་སྐྱེ་གི་རེད། ཨ་ནི་འདོད་ཁམས་ཀྱི་ངན་འགྲོ་གསུམ་ལ་སྐྱེ་ཡ་གི་རྒྱུ་དེ་བསོད་ནམས་མ་ཡིན་པའི་ལས་ལ་བརྟེན་ནས་སྐྱེ་གི་རེད། ད་འདི་གས་དེ་ད་འགྲེལ་བཤད་འདི་གས་དེ་ལས་ཀྱི་སྐོར་ལ་ཁ་སང་ང་ཚོ་གང་ལ་གང་འཚམ་ཅིག་རོབ་ཅིག་ཞུས་པ་ཡིན། ད་ལས་ཟེར་དེ་ཨ་ནི་ག་ལས་བྱས་ནས་བྱུང་བ་རེད་ལ། ལས་དེ་བསགས་བྱུང་ཡིན་དེ་ཨ་ནི་འདོད་ཆགས་ཀྱི་དབང་གིས་བསགས་པ་དང་ཞེ་སྡང་གི་དབང་གིས་བསགས་པ་དང་ད་གཏི་མུག་གི་དབང་གིས་བསགས་པ། འོ་དེ་འདྲ་ཡོད་རེད། ད་གཏི་མུག་ལ་རིགས་མང་པོ་ཡོད་རེད། དེ་ནང་གཙོ་བོ་དེ་ཨ་ནི་བདག་འཛིན་ཟེར་ཟེར་གྱི་རེད། ད་འདི་དངོས་པོ་ན་ཡོད་དེ་ཚང་མ་ག་རེ་ཉོན་མོངས་པའི་ཀུན་འབྱུང་ཆགས་རེད། འདི་ཉོན་མོངས་པའི་ཀུན་འབྱུང་ལ་བརྟེན་ནས་ད་ལས་ཀྱི་ཀུན་འབྱུང་ཆགས་སྟངས་ཤིག་ད་ལྟ་ང་ཚོ་ལས་ཀྱི་སྐོར་ལ་ད་ལྟ་རྒྱས་པོ་ཞེ་དྲག་ཞུས་པ་མ་རེད། སྤྱིར་བཏང་ནི་ཁ་སང་གང་ལ་གང་འཚམ་ཅིག་ལས་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་རོབ་ཅིག་ཞུས་པ་རེད། དེ་ཡིན་ནའང་ང་ཚོ་སློབ་ཚན་ལས་འབྲས་ཀྱི་སྐོར་ལ་ཆ་ཚང་ཅིག་ཞུས་ཟིན་པ་ཡིན་ཙང་། དེ་རིང་འདིར་སྐབས་སུ་བབ་པ་ལ་ཡ་ཨ་ནི་ཅིག་དམིགས་སུ་བཀར་བྱས་ཞིབ་ཞིབ་དེ་འདྲ་ཞུས་མ་དགོས་པ་རེད། འོ་འདུག་སེ་བྱས་ནས་བྱས་པ་རེད། ད་དེ་རིང་ད་འདི་བར་དུ་ཞུས་ཟིན་པ། ད་དེ་རིང་ང་ཚོ་ཀུན་འབྱུང་བདེན་པ་དེ་གྲུབ་པ་བྱས། ད་ཨ་ལས་འོ་ཁ་སང་ང་ཚོ་ད་ཉོན་མོངས་ཟེར་ཡ་དེ་ཨ་ནི་བཀག་ཡ་གི་ཨ་ནི་ག་བྱེད་དགོས་རེད་ཟེར་ན། ཉོན་མོངས་སྐྱེ་བའི་རྒྱུ་དེ་ག་དེ་ཕར་བཀག་ཐུབ་པ་བྱེད་དགོས་རེད། ད་ཉོན་མོངས་སྐྱེ་བའི་རྒྱུ་དེ་ག་རེ་བཀག་དགོས་ཟེར་ན། ད་རྟེན་གྱི་སྒོ་ནས་ཉོན་མོངས་སྐྱེ་བའི་རྒྱུ། ཨ་ནི་དམིགས་པ། ཨ་ནི་ག་རེ་འདུ་འཛི། ཨ་ནི་ག་རེ་ཤེས་པ། ཨ་ནི་ཡིད་ལ་བྱེད་པ། ད་འདི་ཚོའི་གྲས་དེ་ཉོན་མོངས་སྐྱེ་ཡ་གི་རྒྱུ་ཡོད་ན་མེད་ན་དེ་གི་ད་ང་ཚོ་འདིའི་ནང་ནས་འདི་མེད་པ་བཟོ་ཡ་ལ། ཉོན་མོངས་བག་ལ་ཉལ་བསྡད་ཡོད་ན་འདྲ་འདུག་ད་ལྟ་མངོན་དུ་གྱུར་བསྡད་ཡོད་ན་འདྲ་འདུག་སྤྱིར་བཏང་ནས་ཉོན་མོངས་མེད་པ་བཟོ་ཡ་ལ། ཨ་ནི་བདག་འཛིན་མེད་པ་བཟོ་དགོས་རེད། བདག་འཛིན་མེད་པ་བཟོ་བ་ལ་བདག་མེད་རྟོགས་པའི་ཤེས་རབ་ཟེར་དེ་མ་བསྒོམས་པ་ལ་ཨ་ནི་ཉོན་མོངས་མེད་པ་ཆགས་ཡས་གང་ཡང་ཡོད་མ་རེད་བ། འོ་དེ་འདྲས་ཅིག་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་ད་ལྟ་ང་ཚོའི་རྒྱུད་ལ་ཉོན་མོངས་བག་ལ་ཉལ་ནས་ཨ་ནི་ཡོད་པ་རེད། ད་འདི་ཡ་ཉོན་མོངས་འདི་གི་འདི་ད་ལྟ་དཔེར་ན་ང་རང་ཚོའི་རྒྱུད་ལ་ཁོང་ཁྲོ་ཡོད་རེད་པས་ཟེར་ན། ང་ཚོའི་རྒྱུད་ལ་ཁོང་ཁྲོ་ཡོད་རེད་ཟེར་ལབ་དགོས་རེད་བ། ཡིན་ནའི་ཁོང་ཁྲོ་འདི་ཕར་ཐོན་འོང་དུས་ཙམ་པ་ལ་ཡ། འདི་མངོན་དུ་གྱུར་ཟེར་བ། ད་ཁོང་ཁྲོ་འདི་ཡང་མངོན་དུ་གྱུར་མ་བཅུག་ཡ་གི་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར། ད་འདི་ཚོ་རྐྱེན་འདི་ཚོ་འཕྲད་མ་བཅུག་ན་ཡག་པོ་རེད། ད་དམིགས་པ་ཟེར། འདུ་འཛི་ཟེར། ཤེས་པ་ཟེར། ཡིད་ལ་བྱེད་པ་ཟེར། དེ་ཁ་སང་ང་ཚོ་ཆ་ཚང་ཅིག་ཞུས་ཟིན་པ་ཡིན། ཟེར་ད་འདི་འདྲའི་འདྲ་བོ་ཅིག་རེད། བྱས་ཙང་ཨ་ནི་སོ་སོའི་ངོས་ནས་ད་ཨ་ནི་དང་པོ་འདི་གས་འདི་ཚང་མ་ཉམས་ལེན་ཡག་པོ་ཞིག་གནང་། ཨ་ནི་དུས་རྒྱུན་དུ་ནས་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཟེར་དེ་ལ་བསམ་བློ་ཞིག་བཏང་གི་ཡིན་ན། ཨ་ནི་འདི་ག་ལེ་ག་ལེ་མར་བག་ལ་ཉལ་ཉལ་བ་ཁོ་རང་ལ་ཡ་ཡར་ལངས་མ་བཅུག་པ་བྱས། ཨ་ནི་ང་ཚོ་ག་ལེ་ག་ལེ་ཉོན་མོངས་མེད་པ་བཟོ་ཡ་གི་ད་ཐབས་ཤེས་དེ་གནང་དགོས་ཡ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེ་རིང་ང་ཚོ་འདི་བར་དུ་ལ་ཁ་སང་ང་ཚོ་ཞུ་མཚམས་འདྲ་བོ་དེ་དེ་བྱས། ད་དེ་རིང་ང་ཚོ་དེ་ནས་མར་ཨ་ནི་འགོག་བདེན་སྐོར་ལ་ཞུ་རྒྱུ་བྱས། ད་དེ་རིང་འདི་ནས་མར་ང་ཚོ་འགོག་བདེན་སྐོར་ལ་བཤད་ཡ་ཡིན་དོ། ད་འགོག་བདེན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་པས། འགོག་བདེན་ཟེར་ཡ་དེ་རང་ཉིད་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་ལམ་བདེན་གྱིས། འགོག་བདེན་ཁོ་རང་ཐོབ་པར་བྱེད་མཁན། རང་ཉིད་ཟེར་ཡ་དེ་འགོག་བདེན་ཁོ་རང་ལ་གོ་བ་བྱེད། དེ་ཐོབ་བྱེད་ཀྱི་ཐབས་ཟེར་ན་འདྲ་འདུག་དེ་ཐོབ་བྱེད་ཀྱི་རྒྱུ་ཟེར་ན་འདྲ་འདུག་གང་ཟེར་ད་ཐབས་ཟེར་ན་ཐབས་སུ་གྱུར་པའི་ལམ་བདེན་གྱི་སྟོབས། ད་ལམ་གྱི་དེ་ལམ་བདེན་གྱི་སྟོབས་ལ་བརྟེན་ནས་ཨ་ནི་ལམ་ཉམས་ལེན་བྱེད་པ་ལ་བརྟེན་ནས་འགོག་བདེན་ཟེར་ཡ་དེ་ཐོབ་ཀྱི་རེད་བ། ཐོབ་ཀྱི་རེད་བ། ད་ང་ཚོ་ག་རེ་ཟེར་དགོས་རེད་ལབ་ན། འགོག་བདེན་ག་དུས་ཐོབ་ཀྱི་རེད་ལབ་ན། ཀུན་འབྱུང་བདེན་པ། ཨ་ནི་ ཀུན་འབྱུང་བདེན་པ་ནང་ལ་ལས་དེའི་ནང་ནས་ཉོན་མོངས་ཟེར་དེ་མེད་པ་བཟོས། ད་ཉོན་མོངས་མེད་པ་བཟོས་ཚར་བའི་རྗེས་ལ་ནི་གཞི་ནས་ཨ་ནི་འགོག་བདེན་ཟེར་དེ་ཐོབ་ཡོང་གི་རེད། ད་སྤྱིར་བཏང་ནས་འགོག་བདེན་ལ་ཡ་ཅིག་རང་རང་གི་ངོ་སྐལ་གྱི་སྤང་བྱའི་གི་ད་རང་རང་གི་ཉོན་མོངས་སོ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 ་ད་ཉོན་མོངས་རང་རང་གི་ངོ་སྐལ་གྱི་ཨ་ནི་ཉོན་མོངས་ཅིག་སྤངས་པའི་ཨ་ནི་ཡང་བྲལ་བ་ཟེར་བ་ར་འགོག་བདེན་རེ་རེ་ཐོབ་ཡ་ཡོད། ད་ཡིན་ནའི་སྤྱིར་བཏང་གི་ང་ཚོ་འགོག་བདེན་ཟེར་དེ་ཉོན་མོངས་ཐམས་ཅད་སྤངས་པའི་འགོག་བདེན་དེ་ད་ཐར་པ་ཟེར་བ་ར། འགོག་བདེན་ཟེར་ཐར་པ། ད་ཉོན་མོངས་བདག་འཛིན་དེ་རྩ་བ་ཉིད་ནས་སྤངས་སོང་ན་ད་ལམ་བསྒོམ་པ་ལ་བརྟེན་ནས་སྤངས་སོང་ན་ད་འགོག་བདེན་དངོས་གནས་དྲང་གནས་ཐོབ་པ་རེད། ད་འགོག་བདེན་ཟེར་དེ་དེ་འདྲ་ཅིག་གོ་དགོས་པ། བྱས་ཙང་ལམ་ག་རེ་ཟེར་ན་བདག་འཛིན་གྱི་ཁ་གཏད་བདག་མེད་རྟོགས་པའི་ཤེས་རབ་ཟེར་དེ་དེ་ལམ་བདེན་གྱི་སྟོབས་ལ་བརྟེན་ནས་ཨ་ནི་འགོག་བདེན་ཐོབ་ཀྱི་རེད་ཟེར། ལམ་བདེན་གྱི་སྟོབས་ཀྱིས་ཨ་ནི་ཐོབ་པའི་བྲལ་འབྲས་བྲལ་བའི་འབྲས་བུ་ཟེར་བ། ད་བྲལ་འབྲས་ཟེར་ན་བྲལ་བའི་འབྲས་བུ། ག་རེ་དང་བྲལ་བའི་འབྲས་བུ་ཟེར་ན་ཉོན་མོངས་དང་བྲལ་བའི་འབྲས་བུ་ཅིག་ལ་ཨ་ནི་འགོག་བདེན། ད་བྲལ་འབྲས་སུ་གྱུར་པའི་རྣམ་བྱང་བདེན་པ། ད་ཁ་སང་ང་ཚོ་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ལབ་ན་ཨ་ནི་འཁོར་བ་ནང་ལོགས་ལ་ཡ་སྐྱེ་ཡས་ཀྱི་ཨ་ནི་རྒྱུ་རྐྱེན་འབྲས་བུ་དང་འབྲེལ་བ་ཡོད་པའི་ད་རིགས་གཅིག་ལ་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཟེར་བ་ར། ད་འཁོར་བ་ནང་ལ་ལྡོག་ཡས་ཀྱི་ཨ་ནི་རྒྱུ་རྐྱེན་ཨ་ནི་ཐ་ན་དེ་འདྲའི་གི་ད་འཁོར་བ་ནང་ལ་ལྡོག་ཡས་ཀྱི་རྒྱུ་དང་རྐྱེན་ལ་སོགས་པ་དེ་འདྲའི་གི་འབྲེལ་བ་ཡོད་པའི་རིགས་གཅིག་ལ་ད་རྣམ་བྱང་བདེན་པ་ཟེར་བ། དོན་དག་རྡོག་རྡོག་རེ་ཞུས་ན། བྱས་ཙང་རྣམ་བྱང་བདེན་པ་ཟེར་ད་འཁོར་བའི་གི་འཁོར་བ་ནས་མར་ཐར་ཡས་ཀྱི་ཨ་ནི་རྒྱུ་རྐྱེན་ད་འབྲས་བུ་དང་འབྲེལ་བ་ཡོད་པ། འོ་ད་དེ་འདྲ་ཅིག་ལ་ཨ་ནི་རྣམ་བྱང་བདེན་པ། ད་འགོག་བདེན་ལབ་ཡས་དེ་རྣམ་བྱང་བདེན་པ་བྱས། ཨ་ནི་འདི་ག་རེ་གི་བྲལ་བའི་འབྲས་བུ་རེད་ལབ་ན་ཉོན་མོངས་དང་བྲལ་བའི་འབྲས་བུ་ཅིག་རེད། འོ་ན་དེ་ནི་ཉོན་མོངས་དང་བྲལ་བའི་འབྲས་བུ་དེ་ག་འདྲས་ཐོབ་ཀྱི་རེད་ལབ་ན་ཁོ་ཐོབ་པར་བྱེད་མཁན་གྱི་ལམ་བདེན་གྱི་སྟོབས་ལ་བརྟེན་ནས། ཨ་ནི་ཐོབ་ཡས་ཀྱི་ད་བྲལ་བའི་འབྲས་བུ་ཞིག་རེད་ཟེར། ད་དེ་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། འགོག་བདེན་ཟེར་ན་དེ་འདྲའི་འདྲ་བོ་བྱས། ད་འགོག་བདེན་ལ་ཡང་ཕར་སྒྲའི་འཇུག་རིགས་སྒོ་ནས་དབྱེ་བ་ཟེར་ལབ་ཡོད། ད་ཡང་དེ་དབྱེ་བ་མཚན་ཉིད་པ་ཟེར་ད་གང་ཡང་མ་རེད། སྒྲའི་འཇུག་རིགས་སྒོ་ནས་དབྱེ་བ་ཟེར། ད་དབྱེ་བ་མཚན་ཉིད་པ་ཟེར་ན་ངོ་བོའི་སྒོ་ནས་དབྱེ་བ་ཟེར་ཆགས་ཀྱི་ཡོད་མ་རེད། ད་སྒྲའི་འཇུག་རིགས་སྒོ་ནས་དབྱེ་བ་ཟེར་དེ་དེའི་ནང་ལོགས་ལ་ཡང་འགོག་བདེན་གྱི་མིང་འགོག་ཟེར་ཏེ་འགོག་པ་ལབ་ཡ་ཟེར་ན་འགོག་བདེན་གྱི་མིང་ཐོབ་བསྡད་ཀྱི་ཡོད་པ་བྱས། ཡིན་ནའི་འགོག་བདེན་མ་ཡིན་པ་དེ་འདྲ་ཡོད་རེད་ཟེར་བ། ད་སྒྲའི་འཇུག་རིགས་ཀྱི་དབྱེ་བ་དེ་ག་རེ་ཟེར་ན་སོ་སོར་བརྟགས་འགོག་དང་སོ་སོར་བརྟགས་མིན་གྱི་འགོག་པ་ཟེར། ད་སོ་སོར་བརྟགས་འགོག་ཟེར་དེ་འགོག་བདེན་དངོས་གནས་དེ་རེད་ད། སོ་སོར་བརྟགས་འགོག་ཟེར་ན་འགོག་བདེན་དངོས་གནས་དེ་བྱས། སོ་སོར་བརྟགས་མིན་གྱི་འགོག་པ་ལབ་ཡ་དེ་འགོག་བདེན་མ་རེད། དེ་ནི་འགོག་བདེན་གྱི་མིང་སྟོན་གྱི་ཡོད་པ་ཡིན་ཙང་འགོག་བདེན་གྱི་དབྱེ་བ་ནང་ཚུར་དྲངས་པ་རེད་མ་གཏོགས་དངོས་གནས་དྲང་གནས་འགོག་བདེན་མ་རེད་ཞུ་ཡ་ཡིན། ད་སོ་སོར་བརྟགས་འགོག་ཟེར་ན་ག་རེ་ལབ་ན། རང་ད་གིན་བདག་མེད་རྟོགས་པའི་ཤེས་རབ་ཀྱི་ལམ་བདེན་གྱི་སྟོབས་ཀྱིས་ཨ་ནི་ཉོན་མོངས་བདག་འཛིན་དེ་བདག་མེད་རྟོགས་པའི་ཤེས་རབ་ཀྱི་ལམ་བདེན་གྱི་སྟོབས་ཀྱིས་བདག་འཛིན་དེ་ཕར་སྤངས་སོང་ན། སྤངས་པའི་བདག་འཛིན་དང་བྲལ་བའི་འབྲས་བུ་ཅིག་ལ་སོ་སོར་བརྟགས་འགོག་ཟེར་བ། དོན་དག་རྡོག་རྡོག་གང་ལྟར་བདག་འཛིན་གཉེན་པོའི་སྟོབས་ཀྱིས་ཕར་བཅོམ་པའི་ད་བཅོམ་པ་ལ་བརྟེན་ནས་བྱུང་བཞག་རྒྱུ་གི་ད་འགོག་བདེན་ཟེར་ན་འདྲ་འདུག་བདག་འཛིན་གཉེན་པོའི་སྟོབས་ཀྱིས་ཕར་མེད་པར་བཟོས་པའི་ད་མེད་པར་བཟོས་པ་ལ་བརྟེན་ནས་བྱུང་ད་བརྟེན་ནས་ཨ་ནི་བྱུང་བའི་ད་བྲལ་བའི་འབྲས་བུ་ཅིག་ལ་ནི་སོ་སོར་བརྟགས་འགོག་ཟེར་བ། ད་བརྟགས་འགོག་ཟེར་དོན་དག་དེ། ད་སོ་སོར་བརྟགས་མིན་གྱི་འགོག་པ་ལབ་ཡ་དེ་གཉེན་པོའི་སྟོབས་ཀྱིས་ཕར་བདག་འཛིན་བཅོམ་བཞག་པ་དེ་ནི་མ་ཡིན་པ། ད་འདོད་ཆགས་ཡིན་ན་འདྲ་འདུག་ག་རེ་ཡིན་ན་ཉོན་མོངས་ག་རེ་ཡིན་ན་དེ་གས་དེ་ཕར་གཉེན་པོ་ཁོའི་གི་ཁ་གཏད་དེ་ཕར་བསྒོམ། ཨ་ནི་ཁོ་རྩ་མེད་བཏང་བ་འདྲ་བ་ཞིག་མ་ཡིན་པ་བྱས། དེ་འདྲ་མ་ཡིན་པ་བྱས། རྐྱེན་གྱིས་མ་འཕྲད་པའི་དབང་གིས་ཟེར་བ་ད། རྐྱེན་མ་འཕྲད་པའི་དབང་གིས་གཏན་དུ་སྐྱེ་ཡ་ལ་གེགས་བྱེད་པ། འོ་དེ་འདྲ་ཅིག་ལ་ནི་སོ་སོར་བརྟགས་མིན་གྱི་འགོག་པ་ཟེར་བ་རེད། ཁོ་ག་ལབ་པ་རེད། གཉེན་པོའི་སྟོབས་ཀྱིས་མེད་པ་བཟོས་ཡོད་མ་རེད་དེ། རྐྱེན་མ་འཕྲད་པའི་དབང་གིས་ཨ་ནི་ཁོ་གཏན་དུ་སྐྱེ་ཡ་ལ་ཡ་བར་ཆད་བྱེད་དེ་ངེས་ཅིག་ལ་བར་ཆད་བྱེད་པའི་གི་ད་ཆ་ཅིག་ལ་ཨ་ནི་སོ་སོར་བརྟགས་མིན་གྱི་འགོག་པ་ཟེར་ལབ་པ། ད་དོན་དག་རྡོག་རྡོག་རེད། ང་དཔེ་འདྲ་བོ་ཅིག་ནམ་རྒྱུན་ག་རེ་བཞག་པ་རེད་ཟེར་ན། དཔེར་ན་ང་ཚོའི་མིག་མདུན་ལ་ཡ་ཨ་ནི་དཔེ་དེ་ཡིད་དུ་འོང་བའི་གི་ཨ་ནི་ག་ལབ་རེད་ཅིག་དཔེར་ན་ལྟད་མོ་འདྲ་ཞིག་ལྟ་བསྡད་ཡོད་ན། གློག་བརྙན་ཡག་པོ་ཞིག་ལྟ་བསྡད་ཡོད་ན། གློག་བརྙན་དེ་ལ་དཔེ་སེམས་འདྲ་བོ་དེ་ཆ་ཚང་འདྲ་བོ་ཅིག་དཔེ་སེམས་ཆ་ཚང་གློག་བརྙན་དེ་ལ་ཕར་ཟུག་བྱས་བསྡད་པའི་སྐབས་ལ་རྒྱབ་ལོགས་ལ་ཡ་དེ་མི་ཡར་མར་འགྲོ་བ་དང་སྐད་ཅོར་རྒྱག་པ་དེ་གས་དེ་ད་ང་ཚོའི་གི་ག་ལབ་རེད། ཅིག་སྣང་དང་སྣང་གི་ཡོད་ཀྱི་རེད་བ། ད་སྣང་ལབ་ན་ག་ལ་ཅིག་གོ་གོ་བསྡད་ཀྱི་ཡོད་ཅིག་ག་རེ་ཡིན་མིན་དེ་ཆ་ཚང་ཅིག་དེ་བྱེད་ཐུབ་མ་རེད། རྟོགས་ཐུབ་ཁོ་ཡི་རྒྱབ་ལོགས་ཀྱི་གནས་ཚུལ་དེ་རྟོགས་ཐུབ་ཡས་ཀྱི་ཤེས་པ་དེ་སྐྱེ་བཅུག་མ་རེད། གང་ཡིན་ཟེར་ན་སོ་སོའི་གི་མདུན་གྱི་གནས་ཚུལ་གྱི་ཨ་ནི་ག་ལབ་རེད། གློག་བརྙན་དེ་ལ་སེམས་དེ་ཕར་ཆ་ཚང་ཟུག་བཞག་དུས་ཙམ་པ་ལ་རྒྱབ་ལོགས་ལ་གནས་ཚུལ་ག་རེ་བྱུང་གི་ཡོད་མེད་དེ་ཅིག་ག་རེ་བྱུང་གི་ཡོད་མེད་དེ་ཚོ་ཨ་ནི་ཤེས་ཐུབ་ཡས་ཀྱི་ཤེས་པ་དེ་ཡང་སྐྱེ་བཅུག་མ་རེད། གང་ཡིན་ཟེར་ན་ཁོའི་མདུན་ལ་ཡང་ཤེས་པ་དེ་ཞུགས་ཞུགས་བསྡད་ཡོད་ར། བྱས་ཙང་ རྐྱེན་དེ་ཚང་གི་ཡོད་མ་རེད། ད་རྐྱེན་མ་ཚང་བའི་དབང་གིས་ད་ད་ལྟ་མདུན་ལ་བསམ་བློ་བཏང་བསྡད་ཡས་ཀྱི་གློག་བརྙན་དེ་ལ་ཡ་སེམས་ཆགས་པའི་རྐྱེན་གྱིས་རྒྱབ་ལོགས་ལ་གནས་ཚུལ་ག་རེ་བྱུང་གི་ཡོད་མེད་དེ་ཅིག་ཧ་གོ་ཡས་ཀྱི་ཤེས་པ་དེ་སྐྱེ་བཅུག་མི་འདུག་ད་འདི་འདྲ་བོ་ཅིག་རེད་ད། རྐྱེན་མ་ཚང་བའི་དབང་གིས་སྐྱེ་མ་བཅུག་པ་བྱས། གཞན་དག་འདི་ལ་དཔེར་ན་ང་ཚོ་ད་ཅིག་དགེ་བ་འདྲ་བོ་ཅིག་ཧ་ཅང་ཤུགས་ཆེན་པོ་ཅིག་བསྒྲུབས་བསྡད་པའི་སྐབས་ལ་ཨ་ནི་མི་དགེ་བའི་གི་ད་ཅིག་ག་ལབ་ན་ལས་ཀ་རིགས་མང་པོ་ཅིག་ཁོ་རང་བཞིན་གྱིས་སྐྱེ་ཐུབ་མ་རེད་བ། འོ་ད་དེ་འདྲའི་ཅིག་ཁོ་སྐྱེ་མ་ཐུབ་པ་དེ་ད་ལྟ་དགེ་བ་སྟོབས་ཆེན་པོ་ཅིག་བྱེད་བསྡད་པའི་གི་དུས་རབས་ཤིག་འཁེལ་བ་ཡིན་ཙང་དེ་འདྲའི་གི་རེད་མ་གཏོགས་ཁོ་ཕ་གི་ག་ལབ་མི་དགེ་བ་དེ་གཉེན་པོའི་སྟོབས་ཀྱིས་ཕར་གཉེན་པོ་ཟེར་ན་ཁ་ཚ་བ་ཁོ་ཁ་གཏད་བཅག་ཡ་གི། འོ་ཡ་ཐུགས་རྗེ་གནང་། འོ་ད་གཉེན་པོའི་སྟོབས་ཀྱིས་ཨ་ནི་གཉེན་པོ་ཟེར་ཡ་དེ་དཔེར་ན་ཁོང་ཁྲོ་གི་གཉེན་པོ་དེ་བྱམས་པ་དང་བརྩེ་བ་ར། བྱས་ཙང་དེ་འདྲའི་གི་ད་ཅིག་སྒོམ་པ་ལ་བརྟེན་ནས་དཔེར་ན་ང་ནམ་རྒྱུན་དགེ་བ་འདྲ་ཅིག་སྒྲུབ་པ་དང་སེམས་པ་ཅིག་སྐྱིད་པོ་འདྲ་ཞིག་ཡོད་བསྡད་པ་ཅིག་སེམས་པ་བཟང་པོ་འདྲ་བོ་ཅིག་བྱེད་བསྡད་པའི་ཁ་ཐུག་ལ། བྱམས་པ་དང་བརྩེ་བ་དེ་འདྲ་གང་སྒོམ་གྱི་མེད་པ་ཡིན་ན་ཡང་། དེ་ནས་ཡང་ཅིག་ག་ལབ་ར། མི་ཡིས་ཅིག་སོ་སོ་ལ་ཡང་གནོད་འདྲ་ཞིག་སྐྱེལ་བ་ཡིན་ན་ཁོང་ཁྲོ་མ་ལངས་ཡ་བྱེད་ར། ད་དུང་འདི་ག་ལ་ཕར་སྙིང་རྗེ་སྐྱེ་ཡ་བཟོ་འདྲ་བོ་དེ་འདྲས། ད་ཡུལ་ཤོར་ཆོག་ཡོད་མ་རེད། གནས་ཚུལ་ཆུང་ཆུང་དེ་འདྲས་ཆེན་པོ་བཟོས་ནས་ག་རེ་བྱེད་ག་ཟེར་ཡ་འདྲ་བོ་ནི་བསམ་བློ་བཏང་ནས་སོ་སོ་སེམས་ཁམས་སྐྱིད་པོ་ཡོད་པའི་ཁ་ཐུག་དང་། ཨ་ནི་ཅིག་སོ་སོ་དགེ་བ་སྒྲུབ་པའི་ཁ་ཐུག་དེ་ལ་ཨ་ནི་ཅིག་མི་དགེ་བའི་བསམ་བློ་དེ་འདྲས་ཁོ་ག་ལབ་དགོས་རེད། སྐྱེ་ཡས་ཀྱི་གོ་སྐབས་དེ་འདྲ་ཡོད་ན་སྐྱེ་ཐུབ་མི་འདུག་ག་རེ་ཟེར་ན་ཁོ་དེ་གཉེན་པོ་སྟོབས་མ་རེད། ཚུར་ཕྱོགས་འདི་ལ་ཡང་དགེ་བ་ཅིག་སྒྲུབ་པ་དང་དེའི་རྐྱེན་བྱས་ནས་སྐྱེ་ག་རེ་ཟེར་བ་རེད། གཉེན་པོའི་གི་ཕ་གི་མི་དགེ་བ་དེ་བཀག་པ་མ་རེད། གཉེན་པོ་བསྒོམས་ནས་ག་ལབ་བཟོད་པ་འདྲ་ཅིག་བསྒོམས་ནས་ཁོང་ཁྲོ་དེ་ཕར་བཀག་པ་དེ་འདྲ་གང་ཡང་མ་རེད། ཡིན་ན་ཡང་བཟོད་པ་བསྒོམ་པ་དེ་ད་ག་རེ་ཁོང་ཁྲོ་གི་གཉེན་པོ་རེད་བ། དེ་འདྲས་མ་རེད། དགེ་བ་གཞན་ཅིག་སྒྲུབ་པའི་གི་རྐྱེན་བྱས་ནས་ཚུར་ཕྱོགས་འདི་ད་གཏན་དུ་སྐྱེ་ཡ་མེད་མཁན་བཟོ་འདྲ་ཞིག་རྐྱེན་མ་འཕྲད་པའི་དབང་གིས་ཁོ་སྐྱེ་ཐུབ་ཀྱི་ཡོད་མ་རེད་ད། རྐྱེན་འདི་འཕྲད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་དབང་གིས་ད་ག་རེ་ཟེར་ཉོན་མོངས་འགོག་བསྡད་ཡ་ཅིག་ལ་སོ་སོར་བརྟགས་མིན་གྱིས་འགོག་པ་ཟེར་བ་ད་དོན་དག་སྟབས་བདེ་བོ་འདྲ་བོ་ཞུས་ན་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡིན། ད་འདི་དཔེ་འདི་དོན་འདི་ལ་ཡ་ཏག་ཏག་རེ་ཞིག་བསྡད་ཀྱི་ཡོད་མེད་གང་ཞིག་ནམ་རྒྱུན་དཔེ་འདི་དེ་འདྲའི་འདྲ་བོ་ཅིག་བཞག་གི་ཡོད་ད། སོ་སོར་བརྟགས་མིན་གྱིས་འགོག་པ་ད་ལྟ་ངས་ཞུས་པ་འདི་ཏག་ཏག་དོན་དག་ལ་ཏག་ཏག་འདུག་ཟེར་ནས་འཕྲད་ཀྱི་ཡོད་མེད་མི་ཤེས་ཏེ་གང་ལྟར་ནམ་རྒྱུན་དཔེ་ཆ་ནང་ལ་དཔེ་འདི་ཚོ་འདི་འདྲ་བཞག་ཡོད་ད། མདུན་གྱི་ལས་ཨ་ནི་ག་ལབ་རེད་ཅིག་གཟུགས་དང་སྒྲ་དང་དེ་འདྲས་ལ་ཆགས་པའི་སྒང་ལ་རྒྱབ་ཀྱི་གཟུགས་དང་སྒྲ་ལ་སོགས་པ་ག་རེ་བྱུང་གི་ཡོད་མེད་ཀྱི་ཨ་ནི་གནས་ཚུལ་དེ་རྟོགས་མཁན་གྱི་ཤེས་པ་དེ་སྐྱེ་མ་བཅུག་པ་དེ་ད་དཔེ་ལ་བཞག་ཡོད། དཔེ་འདི་འདྲ་ནང་བཞིན་འགྲོ་གི་རེད་ཟེར་ད། བྱས་ཙང་ང་རང་ཚོ་རྒྱུད་ལ་ཉོན་མོངས་མང་པོ་ཅིག་ཕར་གཉེན་པོའི་ཁ་གཏད་བཅག་བྱས། དཔེར་ན་བདག་འཛིན་འདྲ་བོ་ཡིན་ན་བདག་མེད་རྟོགས་པའི་ཤེས་རབ། ཁོང་ཁྲོ་ཡིན་ན་ཁོང་ཁྲོའི་ལྡོག་ཕྱོགས་བཟོད་པ་བསྒོམས་ནས་ཕར་ཁོང་ཁྲོ་མེད་པ་བཟོ་བ་དེ་འདྲ་མ་ཡིན་པ། གཅིག་ནམ་རྒྱུན་ང་རང་ཚོ་དགེ་བའི་གི་བསམ་བློ་སྟོབས་ཆེན་པོ་དང་དེ་འདྲའི་ཡོད་པའི་དབང་གིས་ཨ་ནི་མི་དགེ་བའི་བསམ་བློ་དེ་ཁོ་རྐྱེན་མ་ཚང་བའི་དབང་གིས་སྐྱེ་མ་ཐུབ་པ་དེ་འདྲའི་ཙམ་འདྲ་བོ་ཞིག་འོ་དེ་འདྲའི་འདྲ་བོ་ཞིག་གོ་ཡ་འདྲ་བོ་ཞིག་རེད་ཤག་ད་ག་ན་སོ་སོར་བརྟགས་མིན་གྱིས་འགོག་པ་ཟེར་དེ་དོན་དག་དེ་འདྲའི་འདྲ་བོ་ཞིག་རེད་ད། འོ་ད་དེ་འདྲའི་གི་དབང་གིས་རྐྱེན་མ་ཚང་བའི་དབང་གིས་ཨ་ནི་གཏན་དུ་སྐྱེ་བ་ལ་གེགས་བྱེད་པའི་ཆ་ཅིག་ལ་ཨ་ནི་སོ་སོར་བརྟགས་མིན་གྱིས་འགོག་པ། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་འགོག་བདེན་ཟེར་ན་ག་འདྲ་ཟེར་གྱི་རེད། ལམ་བདེན་ཟེར་ན་ག་འདྲ་ཞིག་ཟེར་གྱི་རེད། ད་དང་པོ་འདི་གཉིས་མཉམ་དུ་འགྲེལ་བཤད་དེ་ཞུ་གི་ཡིན། ད་འགོག་བདེན་གྱི་མཚན་ཉིད་འདྲ་བོ་དེ་ང་ཚོ་གོ་དོན་འདྲ་བོ་དེ་ཞུས་ཟིན་པ་ཡིན། ལམ་བདེན་གྱི་གོ་དོན་དེ་ང་ཚོ་རྗེས་ལ་ཞུ་གི་ཡིན། ཡིན་ན་ང་ཚོ་ད་ལྟ་དེ་དཔེ་འདྲ་བོ་ཞིག་སྟེ་འདིའི་ནང་ལ་འགོག་བདེན་དང་ལམ་བདེན་གཉིས་མཉམ་དུ་བཤད་ཡ་ཐབས་ཤེས་བྱེད་ཀྱི་ཡིན། ལམ་བདེན་གྱི་གོ་དོན་དེ་འོག་ལ་མར་འགྲེལ་བཤད་ཡོང་གི་རེད་བ། ད་ང་ཚོ་འགོག་བདེན་ཟེར་ཡ་དེ་ག་འདྲ་ཅིག་ལབ་དགོས་ཟེར་ན། གལ་སྲིད་སྡུག་བསྔལ་བདེན་པ་གི་རྒྱུ་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་དེ་ལས་དང་ཉོན་མོངས། ཉོན་མོངས་ཀྱི་ནང་ནས་རྩ་བ་འདྲ་བོ་དེ་བདག་འཛིན་ལ་ཐུག་བསྡད་ཡོད་བ། ད་གལ་སྲིད་བདག་འཛིན་ཟེར་ཡ་དེ་ནི་མེད་པ་བཟོ་ཡ་གི་ད་ག་ལབ་རེད། གནས་སྟངས་འདྲ་བོ་ཞིག་མེད་པ། བདག་འཛིན་ཟེར་ཡ་དེ་མེད་པ་བཟོ་ཡ་གི་གོ་སྐབས་འདྲ་བོ་ཞིག་མེད་པ་ཡིན་ན། ཨ་ནི་ད་དུས་ནམ་ཡང་ང་ཚོ་འགོག་བདེན་ཐོབ་ཡ་ཁོ་རང་ཡོད་མ་རེད་ད། འགོག་བདེན་ཐོབ་ཡ་གི་གོ་སྐབས་འདི་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་ད་བདག་འཛིན་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད་ཟེར་ད་དྲི་བ་འདི་སླེབས་པ་ར། བདག་འཛིན་མེད་པ་བཟོ་ཡ་ཡོད་རེད། གང་ཡིན་ཟེར་ན། བདག་འཛིན་འདི་ལ་ཁོ་ལ་གཉེན་པོ་སྟོབས་ལྡན་ཅིག་ཡོད་རེད། ཁོ་མེད་པ་བཟོ་ཡ་གི་སྟོབས་དང་ལྡན་པ་ཅིག་ཁ་གཏད་བཅག་མཁན་ཅིག་ཡོད་རེད། ད་འདི་ག་རེ་རེད་ཟེར་དུས་ཙམ་པ་ལ་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་ད། བདག་འཛིན་གྱི་ལྡོག་ཕྱོགས་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ། ད་ང་རང་ཚོའི་རྒྱུད་ལ་ད་ལྟའི་ང་ཚོའི་རྒྱུད་ལ་ག་རེ་ཆགས་བསྡད་ཡོད་ལབ་ན། བདག་མེད་རྟོགས་པའི་ཤེས་རབ་ལབ་ཡ་དེ་ང་ཚོའི་རྒྱུད་ལ་རྩ་བ་ཉིད་ནས་མེད་པ་འདྲ་པོ་ཆགས་ཡོད་ད། ང་ཚོའི་རྒྱུད་ལ་ཟེར་ན་ད་ངའི་རྒྱུད་ལ་ཟེར་བ་ད་རྩ་བ་ཉིད་ནས་མེད་པ་ཟི་རོ་བཟོ་ཆགས་ད། ཨིན་ཇིའི་ཚིག་ལ་ཞུས་ན་ཟི་རོ་ཀླད་ཀོར་རང་རེད་ད། ད་ང་ཚོའི་རྒྱུད་ལ་ད་ལྟ་བདག་འཛིན་གྱི་ནུས་པ་འདྲ་བོ་དེ་ག་ཚོད་ཡོད་རེད་ཟེར་ན། བདག་འཛིན་གྱི་ནུས་པ་དེ་100%ཐམ་པ་ཡོད་རེད་ད། 100ནས་100ཆ་ཚང་འདྲ་བོ་ཅིག་ཡོད་དེ། འོ་འདི་འདྲའི་འདྲ་བོ་ཅིག་ཡ་ད་འདི་འདྲ་ཡིན་པ་ཡིན་ན། ད་ང་ཚོའི་རྒྱུད་ལ་བདག་འཛིན་འདི་འདྲ་ཅིག་ཡོད་པ་ཡིན་ན། ད་ཨ་ནི་དེའི་ལྡོག་ཕྱོགས་བདག་མེད་རྟོགས་པའི་ཤེས་རབ་ཟེར་དེ་ང་ཚོའི་རྒྱུད་ལ་མེད་པ་ཡིན་ཙང་། སྤྱིར་བཏང་ནས་བདག་འཛིན་གྱི་ཁ་གཏད་དེ་བདག་མེད་རྟོགས་པའི་ཤེས་རབ་དེ་ཡིན་པ་ཡིན་ཙང་། བདག་མེད་རྟོགས་པའི་ཤེས་རབ་ཟེར་དེ་ང་ཚོའི་རྒྱུད་ལ་སྐྱེས་པ་ཡིན་ན་བདག་འཛིན་མེད་པ་བཟོ་ཐུབ་ཡས་ཀྱི་ད་གོ་སྐབས་དེ་ཡོང་གི་ཡོད་རེད་བ། བྱས་ཙང་ད་ང་རང་ཚོའི་རྒྱུད་ལ་ད་ལྟ་ག་རེ་ལབ་ན་འདི་རེད་ད། ཀླད་ཀོར་དེ་རེད་ད། བདག་མེད་རྟོགས་པའི་ཤེས་རབ་དེ་ང་ཚོའི་རྒྱུད་ཀླད་ཀོར། བདག་འཛིན་དེ་ག་རེ་ལབ་ན་བདག་འཛིན་གྱི་ནུས་པ་འདྲ་བོ་དེ་100%ཐམ་པ་ཡོད་དེ། ད་དེ་འདྲ་ཡིན་ཙང་ད་ང་རང་ཚོ་བདག་མེད་རྟོགས་པའི་ཤེས་རབ་ཟེར་ན་འདྲ། ད་སྟོང་པ་ཉིད་ཟེར་བདག་མེད་པ་ཟེར་དེ་སློབ་སྦྱོང་བྱས་ནས་ཐོས་བསམ་ཨ་ནི་སྒོམ་བྱས། བདག་མེད་རྟོགས་པའི་ཤེས་རབ་དེ་མར་འདུག་སྐྱེ་བ་ད། བདག་མེད་རྟོགས་པའི་ཤེས་རབ་ཀྱི་ནུས་པ་དེ་འདུག་སེ་ཡར་ལངས་ནས་སྐྱེ་བ་ད་ཨ་ནི་20%སོ་འདྲ་ཞིག་སླེབས་པ་ཡིན་ན། རང་བཞིན་གྱིས་བདག་འཛིན་དེ་ཨ་ནི་80%སླེབས་འགྲོ་བ་ད། བྱས་ཙང་བདག་མེད་རྟོགས་པའི་ཤེས་རབ་དེ་ཤུགས་ཆེ་རུ་བཏང་བ་ཡིན་ན་བདག་འཛིན་རང་བཞིན་གྱིས་ཤུགས་ཆུང་རུ་འགྲོ་གི་ཡོད་རེད་ད། ཁོ་རང་གཉིས་འདིར་ད། གཅིག་གིས་གཅིག་ལ་ཡ་གནོད་བྱ་གནོད་བྱེད་བཟོ་འདྲ་ཅིག་ཆུ་ཚ་གྲང་གཉིས་འདྲ་བོ་ཅིག་རེད་ད། ཆུ་ཚ་བོ་དེ་ཤུགས་ཆེ་རུ་བཏང་ན་གྲང་མོའི་གི་ཆ་དེ་མར་ཤུགས་ཆུང་རུ་འགྲོ་གི་རེད་བ། གྲང་མོ་དེ་ཤུགས་ཆེ་རུ་བཏང་བ་ཡིན་ན་ཚ་བོའི་ཆ་དེ་ཤུགས་ཆུང་རུ་འགྲོ་གི་རེད་བ། དེ་ནང་བཞིན་རེད། ད་ང་ཚོ་བདག་འཛིན་མེད་པ་བཟོ་བ་ལ་ག་རེ་བྱེད་དགོས་རེད་ལབ་ན། བདག་མེད་རྟོགས་པའི་ཤེས་རབ་དེ་ང་ཚོའི་རྒྱུད་ལ་སྐྱེ་བཅུག་དགོས་རེད། ཁོ་ཤུགས་ཆེ་རུ་བཏང་དགོས། ཁོ་ནུས་པ་ཤུགས་ཆེ་རུ་བཏང་དགོས་རེད། བྱས་ཙང་བདག་མེད་རྟོགས་པའི་ཤེས་རབ་དེ་རྒྱུད་ལ་སྐྱེས་ནས་ད་ནུས་པ་འདྲ་བོ་དེ་ཡར་ཤུགས་ཆེ་རུ་བཏང་ནས་20%སླེབས་སོང་ན། རང་བཞིན་གྱིས་བདག་འཛིན་གྱི་ནུས་པ་དེ་80%ཆགས་འགྲོ་བ་རེད་ད། ད་འདི་80%ཆགས་ཡས་ཀྱི་ནུས་པ་ཡོད་ན། ཁོ་100ནས་80ཆགས་ཐུབ་ཀྱི་ཡོད་ན་ད་དུང་ཆུང་རུ་འགྲོ་ཐུབ་ཡས་ཀྱི་ནུས་པ་ཡོད་པ་རེད་བ། ད་འདི་ཐབས་ཤེས། ད་དུང་ཆུང་རུ་འགྲོ་ཐུབ་ཡས་ཀྱི་གོ་སྐབས་དེ་ཡོད་པ་རེད་བ། དེ་ཡོད་པ་ཡིན་ཙང་ད་ཆུང་བཏང་ཡས་ག་རེ་བྱེད་དགོས་ཟེར་ན། བདག་མེད་རྟོགས་པའི་ཤེས་རབ་དེ་ཡང་བསྐྱར་ཤུགས་ཆེར་བཏང་ཡས་དེ་རེད་ད། འོ་ན་བདག་མེད་རྟོགས་པའི་ཤེས་རབ་དེ་ག་འདྲས་ཤུགས་ཆེར་བཏང་དགོས་ཟེར་ན། ད་ཡར་ཤུགས་ཆེར་བཏང་ནས་སྒོམ་སྒོམ་ནས་40%ལ་སླེབས་དུས་བདག་འཛིན་གྱི་ནུས་པ་དེ་60%ལ་སླེབས་འགྲོ། ད་བདག་མེད་རྟོགས་པའི་ཤེས་རབ་འདི་ཡི་ནུས་པ་འདྲ་བོ་དེ་80%། 50སླེབས་དུས་ཙམ་པ་ལ་ཚུར་ཕྱོགས་ཀྱི་བདག་འཛིན་གྱི་ནུས་པ་འདྲ་བོ་དེ་50སླེབས་དགོས། ད་དེ་འདྲས་ཅིག་སླེབས་སོང་ན་ཨ་ནི་ག་རེ་ཆགས་ཀྱི་ཡོད་ཟེར་ན། བདག་མེད་ད་གིན་བདག་མེད་པ་ཟེར་ཡ་དེ། དཔེར་ན་ང་ཚོ་མི་རྟག་པ་ཟེར་ཡ་དེ་ང་ཚོ་མིག་གིས་མཐོང་ཡ་གང་ཡང་ཡོད་མ་རེད་བ། མི་རྟག་པ་ལབ་ཡ་དེ་དཔེར་ན་ཁ་པར་གྱི་འདི་ནང་ལོགས་ལ་ཡ་རྡུལ་ཕྲན་དེ་ཚོ་སྐར་མ་རེ་རེ་ལ་ཡ། སྐར་ཆུང་རེ་རེ་ལ། ཨིན་ཇི་གི་ཚིག་ལ་ཞུ་ན་སེ་ཀེན་རེ་རེ་ལ་འགུལ་སྐྱོད་བརྒྱབ་ནས་ད་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་པ་དེ་མི་རྟག་པ་དེ་རེད་བ། མི་རྟག་པ་ཕྲ་མོ་དེ་རེད་བ། དེ་ང་ཚོས་ཀྱི་ཨ་ནི་ག་རེ་མངོན་སུམ་དུ་མཐོང་ཡ་ཡོད་མ་རེད། འདི་ག་རེ་དེ་ཡོང་དང་པོ་ང་ཚོས་བསམ་བློ་བཏང་རྒྱུ་མཚན་བཀོད། སློབ་སྦྱོང་བྱས་ནས་ད་བསམ་བཏང་ནས་ད་རྒྱུ་མཚན་བསམ་བཏང་ནས་མི་རྟག་པ་ཟེར་རྟོགས་འོང་བ། ད་འདི་ནས་ག་ལེ་ག་ལེ་མི་རྟག་པ་རྟོགས་ནས། དེ་ནང་བཞིན་ད་མི་རྟག་པ་འདི་ག་ལེ་ག་ལེ་མངོན་སུམ་དུ་རྟོགས་ཡ་གི་ནུས་པ་ཞིག་སླེབས་ཡོད་ར། དེ་ནང་བཞིན་ང་རང་ཚོ་བདག་མེད་པ་མི་རྟག་པ་ལས་ཀྱང་དཀའ་ལས་ཁག་དེ་བདག་མེད་ཟེར་རྟོགས་ཡ་དེ་རེད་བ། བྱས་ཙང་བདག་མེད་འདི་དང་པོ་ང་ཚོས་ག་རེ་རྒྱུ་མཚན་བསམ་བློ་དང་ཐོས་བསམ། དེ་ནས་སྒོམ་གྱི་རྒྱུ་མཚན་བསམ་བློ་བཏང་ནས་བདག་མེད་རྟོགས་པའི་ཤེས་རབ་འདི་ད་ང་ཚོའི་རྒྱུད་ལ་སྐྱེ་དགོས་ར། ད་འདི་ག་རེ་ལབ་ན་རྒྱུ་མཚན་བསམ་བློ་བཏང་ནས་ཨ་ནི་བདག་མེད་རྟོགས་བྱ་ཡ་གི། བདག་མེད་རྟོགས་པའི་ཤེས་རབ་འདི་དེ་འདྲས་ཆགས་ཏེ། ད་འདི་རྟོགས་པ་ཆགས་ཏེ་གི། འདི་བར་དུ་ལ་བདག་མེད་རྟོགས་པའི་ཤེས་རབ་འདི་གི་འདི་ག་རེ་ཟེར་ན་རྟོགས་པ་ཟེར་ཆགས་འགྲོ། ད་དེ་ནས་བདག་མེད་མངོན་སུམ་དུ་མཐོང་ཡས་ཀྱི་ནུས་པ་འདི་སླེབས་པ། ད་བདག་འཛིན་གྱི་ནུས་པ་འདི་50%མར་ཆག་བདག་མེད་རྟོགས་པའི་ཤེས་རབ་ཀྱི་ནུས་པ་འདི་50སླེབས་དུས་ཙམ་པ་ལ། ད་བདག་མེད་ག་རེ་ཆགས་པ་ལ། བདག་མེད་རྟོགས་པའི་ཤེས་རབ་འདི་གིས་བདག་མེད་འདི་ང་ཚོའི་ངའི་མིག་གིས་དེ་ཁ་པར་དུ་མཐོང་བ་ནང་བཞིན། ད་དཔེ་ད་གསལ་བོ་གསལ་རྐྱང་། ད་དེ་འདྲའི་ཅིག་ག་ལབ་དགོས་རེད། དཔེར་ན། ག་ཟེར་བ། ད་ལྟ་ང་ཚོ་སྒོམ་རྒྱབ་པའི་སྒང་ལ། ད་དཔེར་ན་ཆ་བཞག་པ་ན། ངའི་ཁ་པར་འདི། དཔེ་འདྲ་བོ་བཞག་ན་ད་ངའི་ཁ་པར་འདི། ངས་འདུག་བསམ་བློ་བཏང་བའི་སྒང་ལ་ཁ་པར་ད་མཐོང་གི་ཡོད་མ་རེད། ཁ་པར་ངས་མཐོང་བ་མིག་བཙུམ་ཚར་བ། ཡིན་ནའི་ཁ་པར་འདྲ་བོ་ཅིག་གིས་ཨ་ནི་གཟུགས་བརྙན་ཅིག་དོན་སྤྱི་ཟེར་བ་དང་དོན་སྤྱི་དེ་གཟུགས་བརྙན་འདྲ་བོ་ཅིག་ཁ་པར་གྱི་ད་གཟུགས་བརྙན་བཟོ་འདྲ་བོ་ཅིག་ངའི་མིག་ངའི་ཀླད་པ་ནང་འཆར་ནས་ཨ་ནི་ཁ་པར་ཟེར་དེ་འདྲ་ཅིག་ཡོད་ས་རེད་བསམ། ད་ཁ་པར་གྱི་དྲན་པའི་དྲན་པ་སྐྱེ་ཐུབ་ཡོད་ལ། དྲན་པ་དེ་གིས་ཁ་པར་རྟོགས་ཐུབ་ཡོད་ར། ཁ་པར་ད་བསམ་བཏང་ཡས་ཀྱི་ཤེས་པ་དེ་གིས་ཁ་པར་རྟོགས་ཐུབ་ཡོད་ར། ཁ་པར་ཟེར་དེ་ག་རེ་རྟོགས་ཡོད་ཟེར་ན་མངོན་སུམ་དུ་རྟོགས་ཀྱི་ཡོད་མ་རེད། ཁ་པར་གྱི་གཟུགས་བརྙན་ཅིག་ཤར་བའི་ཐོག་ནས་ད་རྟོགས་ཀྱི་ཡོད་ར། གཟུགས་བརྙན་བཟོ་འདྲ་དེ་ལ་དོན་སྤྱི་ཟེར་བ་ད། དོན་སྤྱི་བཟོ་འདྲ་དེ་ད་ཁ་པར་གྱི་སྣང་བ་ཤར་རྟོགས་ཀྱི་ཡོད་ར། བྱས་ཙང་ད་ལྟ་བདག་མེད་ང་རང་ཚོ་ད་ལྟ་ང་ཚོ་བདག་མེད་མངོན་སུམ་མཐོང་དགོས་མ། བདག་མེད་ཟེར་དེ་འདྲ་ཅིག་རེད་ཤག་ཟེར་ནས་ཨ་ནི་སློབ་སྦྱོང་བྱས་ནས་ཨ་ནི་སྒོམ་བརྒྱབ་ནས་འདུག་ཟེར་ནས་བདག་མེད་འདི་ད་ད་ལྟ་ག་རེ་ཀླད་པ་ནང་ལ་བཞག་ནས་འདུག་ཟེར་ནས་སྣང་བ་འདྲ་བོ་ཅིག་སྒང་ནས་དོན་སྤྱི་དང་འབྲེལ་བའི་སྒོ་ནས་རྟོགས་ཡོང་བ་ད། བདག་མེད་རྟོགས་ཡོང་དུས་ཙམ་པ་ད་དེ་སླེབས་དུས་ཙམ་པ་ལ་སྒོམ་རྒྱབ་བཞིན་པའི་སྒང་ལ་བདག་མེད་མིག་གིས་མཐོང་བ་ནང་བཞིན་སྒོམ་རྒྱག་གི་རྒྱག་གི་ལ་ཡ་ང་ཚོ་ཁ་པར་མིག་གིས་མཐོང་བ་ནང་བཞིན་ཇི་མ་ཇི་བཞིན་སྣང་བ་འདི་ཡོད་མ་རེད་ད། ང་ཚོ་མིག་བཙུམ་དུས་ཙམ་པ་ལ་ཁ་པར་དྲན་པའི་སྣང་བ་ཅིག་ཡོད་རེད། དེ་མེད་རེད་ད། སྒོམ་རྒྱག་བཞིན་པའི་སྒང་ནས་བདག་མེད་དེ་སྣང་བ་དེ་ཕར་ཡལ་ནས་བདག་མེད་མངོན་སུམ་དུ་སྒོམ་རྒྱག་གི་རྒྱག་གི་ལ་བདག་མེད་མངོན་སུམ་དུ་ཁ་པར་དེ་ང་ཚོ་མིག་གིས་ལྟ་བ་ནང་བཞིན་ཁ་པར་གྱི་སྣང་བ་འདྲ་བོ་ཅིག་མིག་བཙུམ་སྒོམ་དེ་འདྲའི་ལྟ་བ་མ་ཡིན་པ། སྒོམ་རྒྱག་གི་རྒྱག་གི་ལ་ཡ་ད་ནི་ག་ལ་ཁ་པར་དེ་མངོན་སུམ་དུ་མཐོང་བ་ནང་བཞིན་ཨ་ནི་བདག་མེད་དེ་མངོན་སུམ་དུ་མཐོང་ཐུབ་ཡས་ཀྱི་ད་ནུས་པ་ཞིག་སླེབས་ཀྱི་རེད་ཟེར་བ། ད་དེ་སླེབས་དུས་ཙམ་པ་འདི་བརྒྱ་ཆ་50་དེ་སླེབས་དུས་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཟེར་སྐྱེ་བ་ད། ད་དེ་སླེབས་དུས་ཙམ་པ་ལ་ང་ཚོ་གནས་སྟངས་འདྲ་བོ་ག་རེ་ཆགས་ལ། ང་རང་ཚོ་མི་ཕལ་པ་ཁྱོན་ནས་མ་རེད། ད་དེ་སླེབས་དུས་ཙམ་པ་ལ་འཕགས་པ་ཟེར་ཡ་ཆགས་ད། གནས་སྟངས་དེ་སླེབས་དུས་ཙམ་པ་ང་ཚོ་ནམ་རྒྱུན་འཕགས་པ་ཟེར་ཡ་ཆགས་པ་རེད་ད། མ་གཞི་འདིའི་འགྲེལ་བཤད་དེ་ང་ཚོ་རོབ་ཙམ་འོག་ལ་མར་ཞུ་གི་ཡིན། བྱས་ཙང་ད་བདག་མེད་རྟོགས་པའི་ཤེས་རབ་དེ་ཡང་བསྐྱར་ནུས་པ་དེ་ཤུགས་ཆེ་རུ་བཏང་ནས་བརྒྱ་ཆ་60་བཟོས་ན་བདག་འཛིན་གྱི་ནུས་པ་དེ་བརྒྱ་ཆ་40་ཆགས་འགྲོ་གི། ད་བདག་མེད་རྟོགས་པའི་ཤེས་རབ་འདི་ཨ་ནི་ག་རེ་ཟེར་བ་རེད། བརྒྱ་ཆ་80་སོ་འདྲ་ཆགས་སོང་ན་ཨ་ནི་བདག་འཛིན་གྱི་ནུས་པ་དེ་བརྒྱ་ཆ་20་ཆགས་འགྲོ། ད་ག་ཚོད་ཆགས་འོང་། ད་ཕལ་ཆེར་བདག་འཛིན་གྱི་ནུས་པ་ཧ་ལམ་ག་ལ་མེད་འགྲོ་མེད་པ་བཟོ་ཆགས་འགྲོ་ཆགས་འགྲོ་ཅིག་ད་བདག་མེད་རྟོགས་པའི་ཤེས་རབ་ཀྱི་ནུས་པ་འདྲ་བོ་དེ་བརྒྱ་ཆ་100་ཐམ་པ་གི་ནུས་པ་ཞིག་སླེབས་འོང་དུས་ཙམ་པ་ལ་ཨ་ནི་བདག་འཛིན་དེ་ག་རེ་ཆགས་པ་ཟེར་ན་ཀླད་ཀོར་བཟོ་ཆགས་འགྲོ་བ་ད། བྱས་ཙང་ད་བདག་མེད་རྟོགས་པའི་ཤེས་རབ་བསྒོམ་པ་ལ་བརྟེན་ནས། བསྒོམས་ནས་ཡང་ནུས་པ་ཤུགས་ཆེ་རུ་ཆེ་རུ་བཏང་ནས་བསྒོམས་སྟོབས་ཀྱིས་བདག་འཛིན་དང་བྲལ་བའི་ད་འབྲས་བུ་ཐོབ་དགོས་ར། དེའི་འབྲས་བུ་དེ་ད་དེ་འདྲའི་གི་བདག་འཛིན་དང་བྲལ་བའི་ཆ་ཅིག་སླེབས་དགོས་ར། གནས་སྟངས་ཅིག་སླེབས་དགོས་ར། དེ་འདྲའི་གནས་སྟངས་ཅིག་སླེབས་པའི་ཆ་ཅིག་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་ད་འགོག་བདེན་ཟེར་བ། ད་འགོག་བདེན་ལ་དོན་དག་འདི་རེད་ད། འགོག་བདེན་ཟེར་ན་འདྲ་ད་ཐར་པ་ཟེར་ཏེ། བདག་འཛིན་མེད་པ་བཟོས་པའི་ད་གནས་སྟངས་འདི་འདྲ་ཅིག་སླེབས་སོང་ན་ད་ཐར་པ་ཐོབ་ཟེར་ལབ་རེད་ད། བྱས་ཙང་མི་མང་པོ་ཅིག་གིས་བསམ་བློ་བཏང་དུས་ཙམ་པ་ལ་ཨ་ནི་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ད་དགྲ་བཅོམ་པའི་གོ་འཕང་ཐོབ་ཟེར་ཐར་པའི་གོ་འཕང་ཐོབ་ཟེར་དུས་ཙམ་པ་ལ་ཨ་ནམ་རྒྱུན་སྐུ་ཐང་བྲིས་མཁན་དེ་ཚོས་བྲིས་པ་ནང་བཞིན་ཨ་ནི་ཅིག་བདེ་བ་ཅིག་སྤྲིན་པ་སྒང་ལ་བསྡད་བསྡད་ཀྱི་ཡོད་བཟོ་འདྲ་བྱས། ཨ་ནི་ཅིག་ལྷ་ཡི་ཡུལ་ཞིང་ཁམས་ཅིག་ཞེ་པོ་ཅིག་ལ་སླེབས་ཀྱི་ཡོད་བཟོ་འདྲ་བྱས་འདི་འདྲའི་བསམ་བློ་བཏང་གི་འདུག་དེ་ནོར་འཁྲུལ་རེད་བ། དེ་འདྲ་མ་རེད་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མངོན་པར་རྫོགས་པར་སངས་ག་བ་ལ་རྒྱས་རེད་ཟེར་དུས་ཙམ་པ་ལ་རྒྱ་གར་རྡོ་རྗེ་གདན་ལ་སངས་རྒྱས་རེད་མ་གཏོགས་བོད་ཀྱི་ལྷ་ཡུལ་དེ་རི་མོ་བྲིས་མཁན་ཚོ་དང་ལྷ་ཐང་ག་བྲིས་མཁན་ཚོ་གིས་བྲིས་པ་ནང་བཞིན་ཅིག་གི་འདི་བ་ཅིག་ལྷ་ཡི་ཡུལ་འདི་བ་ཅིག་དང་ཨ་ནི་ཅིག་སྤྲིན་པ་སྒང་ལ་ལྡིང་བསྡད་པའི་བཟོ་འདྲ་ཞིག་སླེབས་ཀྱི་ཡོད་པ་དེ་འདྲ་ཁྱད་མ་རེད་བ། དེ་མ་རེད་ད། བྱས་ཙང་སོ་སོའི་རྒྱུད་ལ་ད་བདག་འཛིན་དང་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་འདི་ཨ་ནི་ཁ་ས་བདག་འཛིན་དང་ཨ་ནི་ཁ་ས་རང་གཅེས་འཛིན་གཉིས་དེ་ག་དུས་སྤང་ཐུབ་པ་ཡིན་ན་ཨ་ནི་དེ་དུས་སངས་རྒྱས་གོ་འཕང་ཐོབ་འགྲོ་གི་ཡོད་ལ། བདག་འཛིན་འདི་སྤང་འོང་དུས་ཙམ་པ་ལ་ག་རེ་དགྲ་བཅོམ་པའི་གོ་འཕང་ཐར་པའི་གོ་འཕང་ཟེར་ཐོབ་འགྲོ་གི་རེད་ཟེར། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་དེ་འདྲ་ད་འགོག་བདེན་ཟེར་དེ་དེ་འདྲའི་འདྲ་བོ་ཅིག་ད་ལམ་བདེན་འདྲ་བོ་ཅིག་འགྲེལ་བཤད་ཞུ་བ་ཡིན་ན་ད་འདི་ངས་ད་ཚོད་ཚོད་བཟོ་འདྲ་ཅིག་གོ་བ་རག་ཡ་གི་ཆེད་དུ་ཞུ་གི་ཡོད། ད་གོ་བ་རག་ཡ་གི་ཆེད་དུ་ཞུ་བ་ཡིན་ན་རེད་ད། ཞུ་བ་ཡིན་ན། གོ་བ་རག་ཡ་གི་ཚབ་འདྲ་བོ་ཅིག་ཞུ་བ་ཡིན་ན་ཨ་ནི་དེ། ག་ཟེར་བ་རེད། དེ། ད་བདག་མེད་རྟོགས་པའི་ཤེས་རབ་འདི་དང་པོ་ང་རང་ཚོ་རྒྱུད་ལ་ཡོད་མ་རེད་བ། ཀླད་ཀོར་བ། ད་བདག་མེད་རྟོགས་པའི་ཤེས་རབ་ཟེར་ཐོས་པ་ཐོས་པ་བྱེད། བདག་མེད་ཟེར་ག་འདྲ་རེད་ཐོས་པ་བྱེད། དེ་ནས་བསམ། ཐོས་པ་མ་ཟད་བསམ། བསམ་ནས་སྒོམ། སྒོམ་ནས་ང་རང་ཚོ་རྒྱུད་ལ་ད་བདག་མེད་ཟེར་ཡ་དེ་རྟོགས་ཐུབ་ཡ་གི་བདག་མེད་དོན་སྤྱི་ད་གིན་ང་ཚོ་ཞུས་ཡིན་པ། བདག་མེད་ཟེར་ཡ་སྣང་བ་ཤར་བའི་སྒོ་ནས་རྟོགས་ཐུབ་ཡ་ཅིག་བདག་མེད་ཀྱི་སྣང་བ་འདྲ་ཤར་ནས་རྟོགས་ཐུབ་ཡ་གི་ནུས་པ་ཞིག་སླེབས་ཡོང་དུས་དེ་འདྲའི་ནུས་པ་དེ་ད་ཡར་སླེབས་ནས་སླེབས་ཡ་འགོ་བཙུགས་ནས་བརྒྱ་ཆ་20་བར་དུ་སླེབས་དུས་ཙམ་པ་ལ་ད་དེའི་བར་དུ་དེ་ལ་ད་ཚོགས་ལམ་ཟེར་ཡ་ཆགས་འགྲོ་བ། ད་ལམ་གྱི་ནང་ནས་ཚོགས་ལམ་ཟེར་ཡ་ཆགས་འགྲོ། ད་དེ་ནས་20་ནས་ད་ག་ལ་40། ད་དེ་ནས་50་མ་ཟིན་བར་དུ་ག་རེ་ཆགས་པ་ལབ་ན་སྦྱོར་ལམ་ཟེར་ཡ་ཆགས་འགྲོ། ད་50་ཐམ་པ་ཏག་ཏག་སླེབས་སོང་ན་ག་རེ་ཆགས་པ་ལབ་ན་མཐོང་ལམ་ཟེར་ཡ་ཆགས་འགྲོ་ད། དེ་ནས་མཐོང་ལམ་ནས་མར་འཕོས་ནས་སྒོམ་ལམ་སླེབས་ཏེ་སྒོམ་ལམ་དེ་ག་རེ་ལབ་ན་བརྒྱ་ཆ་100་མ་སླེབས་བར་དུ་མཐོང་ལམ་ཡིན་ཙང་ཚང་མ་སྒོམ་ལམ་ཆགས་བསྡད་ཡོད། ད་བརྒྱ་ཆ་100་ཐམ་པ་སླེབས་དུས་ཙམ་པ་ག་རེ་ཆགས་པ་ཟེར་ན་མི་སློབ་ལམ་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད་ཞུ་ཡ་ཡིན་ན། མི་སློབ་ལམ་ཟེར་ཡ་དེ། འོ་ད་དེ་འདྲའི་འདྲ་བོ་ཞིག་ཆགས་འགྲོ་གི་ཡོད། ད་མི་སློབ་ལམ་ཟེར་ཆགས་འགྲོ་གི་ཡོད། འོ་ད་འདིར་ལམ་ལྔ་གསུམ་དགོས་ཡོད་ན་ལམ་ལྔ་ལ་ཡར་ཚུར་བགོས་པ་ཡིན་ན་ད་དེ་འདྲའི་འདྲ་བོ་ཆགས་འགྲོ་གི་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཞིག་ད་འདི་ལབ་དུས་ཙམ་པ་ལ་ མཐོང་ལམ་ཟེར་ཡ་དེ་སླེབས་དུས་ཙམ་པ་ལ་ག་རེ་ཆགས་ཀྱི་ཡོད་རེད། བདག་མེད་མངོན་སུམ་དུ་མཐོང་ཐུབ་ཡ་གི་ནུས་པ་དེ་སླེབས་ཀྱི་ཡོད་རེད། དེ་དུས་ཙམ་པ་ལ་ག་རེ་ཆགས་ཀྱི་ཡོད་ལབ་མི་དེ་ང་རང་ཚོ་ནམ་རྒྱུན་མི་ཕལ་པ་ཆགས་ཀྱི་ཡོད་མ་རེད། ད་འཕགས་པ་ཟེར་ཡ་ཆགས། ཁོ་དགེ་འདུན་དཀོན་མཆོག་ཟེར་ཡ་ཆགས་རེད་ད། དགེ་འདུན་དཀོན་མཆོག་དཀོན་མཆོག་ཟེར་ཡ་དེ་དག་ཆ་དེ་ནོར་འདུག་དཀོན་མཆོག་ཟེར་དཀོན་དེ། ད་དེ་ནོར་འདུག་ཤག་དགེ་འདུན་དཀོན་མཆོག་ཟེར་ཆགས་འགྲོ་རེད། ཨོ་ཡ། ཨོ་ཡ། ད་འདིར་ད་འདི་བར་དུ་ལ་ག་ཚོད་བ་རེད། དགེ་འདུན་མི་སློབ་ལམ་ཐོབ་དུས་ཙམ་པ་ལ་ད་ལྟ་འདི་ལ་ང་ཚོ་སངས་རྒྱས་དཀོན་མཆོག་ཟེར་བྲིས་འདུག་ད་གལ་སྲིད་བདག་འཛིན་གཅིག་པོ་སྤང་མཁན་ཅིག་ཡིན་པ་ཡིན་ན་དགྲ་བཅོམ་པའི་གོ་འཕང་ཐོབ་སངས་རྒྱས་དཀོན་མཆོག་ཆགས་ཀྱི་ཡོད་མ་རེད། ད་བདག་འཛིན་དང་མཉམ་དུ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རང་གཅེས་འཛིན་ཟེར་ན་འདྲ་འདུག་ཨོ་ཡ། ད་དེ་བདག་མེད་རྟོགས་པའི་ཤེས་རབ་དེ་དང་མཉམ་དུ་ལ་ཡ་བྱང་ཆུབ་ཀྱི་སེམས་སྒོམ། བདག་འཛིན་དེ་དང་མཉམ་དུ་ལ་ཡ་ཨ་ནི་ག་རེ་བདག་འཛིན་གྱིས་བཞག་པའི་བག་ཆགས་ཟེར་ཡ་ཅིག་ད་དེ་གཉིས་མཉམ་པོ་འདི་གཉིས་ཀ་མཉམ་དུ་སྤང་ཐུབ་ན། བདག་མེད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་གཉིས་མཉམ་དུ་སྒོམ། དེ་གཉིས་བསྒོམས་པ་ལ་བརྟེན་ནས་བདག་འཛིན་དང་བདག་འཛིན་གྱིས་བཞག་པའི་བག་ཆགས་གཉིས་ཀ་མཉམ་དུ་སྤང་འོང་དུས་ཙམ་པ་ལ་དེ་འདྲའི་སྤངས་པའི་ད་སྤངས་པ་འདི་གཉིས་ཀ་མེད་པ་བཟོ་བའི་ད་ཀླད་ཀོར་ཆགས་པའི་ད་བདག་མེད་རྟོགས་པའི་ཤེས་རབ་ཀྱི་ནུས་པ་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་དེ་100%་སླེབས་ཀྱི་ནུས་པ་དེ་སླེབས་དུས་སངས་རྒྱས་དཀོན་མཆོག་ཟེར་ཡ་ཆགས་འགྲོ་གི་རེད་ཞུ་ཡ། ད་ཡིན་ནའི་ད་ལྟ་དེ་ངས་སངས་རྒྱས་དཀོན་མཆོག་ཞེས་དུས་དེ་ཡིན་རྒྱུ་དགྲ་བཅོམ་པ་ཟེར་ཡ་དེ་ཐོབ་འགྲོ་གི་རེད། ད་བདག་འཛིན་གཅིག་པོ་སྤངས་པ་ཡིན་ན་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ། ད་བདག་འཛིན་གྱི་སྒང་ལ་བདག་འཛིན་གྱིས་བཞག་པའི་བག་ཆགས་ཟེར་ཡ་དེ་སྤངས་འགྲོ་དུས་ཙམ་པ་ལ་ཨ་ནི་ག་རེ་སངས་རྒྱས་དཀོན་མཆོག་ཟེར་ཡ་དེ་ཆགས་འགྲོ་གི་རེད་ཞུ་ཡ་ཡིན། འོ་ད་དེ་བར་དུ་ལ་ཡ་འཕགས་པ་རེད་ད། མཐོང་ལམ་ཐོབ་ཚར་ནས་ཚང་མ་འཕགས་པ་ཆགས་ཚར་ད། ང་རང་ཚོ་ནམ་རྒྱུན་ད་དེ་དུས་ག་རེ་ཆགས་པ་ཟེར་དགེ་འདུན་དཀོན་མཆོག་ཟེར་ཡ་རེད། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཟེར་གྱི་ད་དགེ་འདུན་དཀོན་མཆོག་ཟེར་ཆགས་འགྲོ་གི་རེད། ད་མཐོང་ལམ་ནས་སྒོམ་ལམ་སླེབས་དུས་དགེ་འདུན་དཀོན་མཆོག་རང་རང་འཇགས་རེད། སྒོམ་ལམ་ནས་ཡང་མི་སློབ་ལམ་སླེབས་དུས་ཙམ་པ་ལ་ག་རེ་ཆགས་རེད། ད་གིན་དགེ་འདུན་དཀོན་མཆོག་དེ་དགེ་འདུན་དཀོན་མཆོག་ཡིན་པ་མ་ཟད་ཁོ་རང་སངས་རྒྱས་དཀོན་མཆོག་ཡང་ཆགས་འགྲོ་གི་རེད། དགེ་འདུན་དཀོན་མཆོག་ཡང་ཡིན། སངས་རྒྱས་དཀོན་མཆོག་ཡང་ཡིན་ལབ་དགོས་པ་ད། བྱས་ཙང་དགེ་འདུན་དཀོན་མཆོག་ཡིན་ན་སངས་རྒྱས་དཀོན་མཆོག་ཡིན་པས་ཕར་ཁྱབ་ཀྱི་ཡོད་རེད་ད། ཡིན་ན་སངས་རྒྱས་དཀོན་མཆོག་ཡིན་ན་ཕར་དགེ་འདུན་དཀོན་མཆོག་ཡིན་པས་ཁྱབ་པ་དེ་ཡོད་མ་རེད། དཔེར་ན་མཐོང་ལམ་ཐོབ་མཁན་གྱི་གང་ཟག་དེ་སངས་རྒྱས་དཀོན་མཆོག་མ་རེད་བ། མཐོང་ལམ་དང་པོ་ཐོབ་མཁན་གྱི་གང་ཟག་དེ་སངས་རྒྱས་དཀོན་མཆོག་མ་རེད། སྒོམ་ལམ་དང་པོ་ཐོབ་མཁན་གྱི་གང་ཟག་དེ་སངས་རྒྱས་དཀོན་མཆོག་མ་རེད། བྱས་ཙང་ད་དགེ་འདུན་དཀོན་མཆོག་རེད་པས་ཟེར་ན་རེད། ད་དགེ་འདུན་དཀོན་མཆོག་ཟེར་ཡ་དེ་དེ་ཡིན་གཅིག་ད་དེ་ཡིན་གཅིག་འགོ་བཙུགས་ཡོད་ཙང་མཐོང་ལམ་ལ་ཨ་ནི་ག་རེ་ཟེར་དགོས་ལབ་ན། ག་རེ་བྱེད་དགོས་ཟེར། མཐོང་ལམ་ཟེར་ཡ་འདི་ལ་ག་རེ་སྐད་ཆ་བཤད་དགོས་ཟེར་ན། ཨ་ནི་ལམ་གྱི་བདེན་པ་ཟེར། ལམ་བདེན་ཟེར་དེ་ཟེར་དགོས། མཐོང་ལམ་ཡན་ཆད་ཀྱི་སྦྱོར་ལམ་དང་ཚོགས་ལམ་ལ་ག་རེ་ཟེར་དགོས་ཟེར་ན། སྦྱོར་ལམ་དང་ཚོགས་ལམ་གཉིས་ལ་ལམ་ཟེར་གྱི་རེད་མ་གཏོགས་ལམ་བདེན་ཟེར་མིང་དེ་བཏགས་ཀྱི་མ་རེད། ལམ་ཟེར་ཆགས་ལམ་བདེན། ལམ་བདེན་ཟེར་དེ་ག་རེ་བྱས་ནས་ལབ་ཀྱི་ཡོད་མ་རེད། ལམ་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ལབ་ན། ལམ་གྱི་བདེན་པ་ཟེར་ག་རེ་བྱས་ནས་ཟེར་ཡོད་མ་རེད། ལམ་ལ་བརྟེན་ནས་ལམ་གྱི་བདེན་པ་ཐོབ་དགོས་པ་དེ་ཡིན་ནའི། འདི་གཉིས་ལ་ལམ་བདེན་ལབ་དགོས་མ་རེད། ག་རེ་བྱས་ན་འདི་གཉིས་ལ་བདག་འཛིན་མེད་པ་བཟོ་ཡ་གི་ནུས་པ་འདྲ་བོ་དེ་རྦད་ཁོ་ར་ནུས་པ་ཏག་ཏག་ཅིག་ཡོད་མ་རེད་ཟེར་བ། དཔེ་ཆ་བཞག་པ་ཡིན་ན། དཔེ་ཆ་བཞག་ན་འདིའི་གནས་སྟངས་འདྲ་བོ་ཆ་བཞག་ན། དཔེར་ན་འདིའི་གནས་སྟངས་འདྲ་བོ་ཆ་བཞག་ན་བདག་མེད་རྟོགས་པའི་ཤེས་རབ་འདི་20%་རེད་དོ། བདག་འཛིན་འདི་80%་ཐམ་པ་ནུས་པ་དང་། བྱས་ཙང་ད་20་དང་80་གཉིས་དེ་མི་དང་མ་སོང་ནས་སྐད་ཆ་བཤད་པ་ནས་འཛིང་རེས་བཏང་བ་ཡིན་ན། ད་སུ་ཐོབ་ཀྱི་རེད་ཟེར་བ་ན་80%་དེ་ཐོབ་ཀྱི་རེད་བ། བྱས་ཙང་ད་ལྟ་ཚོགས་ལམ་གྱི་གནས་སྐབས་སུ་བདག་མེད་རྟོགས་པའི་ཤེས་རབ་ཡོད་རེད་ཟེར་ན་ཡོད་རེད། ཚོགས་ལམ་གྱི་རྒྱུད་ལ་དེ་ལམ་ཆགས་ཀྱི་རེད་མ། ལམ་བདེན་ཆགས་ཀྱི་རེད། གང་ཡིན་ལབ་ན་ཁོ་དེ་དུས་བདག་འཛིན་མཉམ་དུ་ལ་ཡ་འཛིང་རེས་བཟོ་འདྲ་བཏང་བ་ཡིན་ན་ད་ལྟ་ཁོ་ཤོར་ཡས་མ་གཏོགས་ཐོབ་ཡས་ཀྱི་ནུས་པ་དེ་ཞེ་དྲག་ཡོད་མ་རེད། ད་ཁོ་ཤུགས་ཆེ་རུ་བཏང་ནས་དེའི་སླེབས་དུས་ཙམ་པ་ལ་ད་གཉིས་ཀ་50%་50%་ཆགས་སོང་། ད་དེ་དུས་ལམ་བདེན་ཆགས་འགྲོ་བ་རེད། བྱས་ཙང་ད་50%་50%་ཆགས་དུས་ཙམ་པ་ལ་མི་དང་མ་སོང་ནུས་པ་གཅིག་པ་ཆགས་དུས་ཙམ་པ་ལ་ད་ཁོ་ཁ་གཏད་བཅག་ཐུབ་ཡས་ཀྱི་ནུས་པ་དེ་ཡོད་རེད་བ། ཡོད་རེད་བ་ད། བདག་མེད་རྟོགས་པའི་ཤེས་རབ་འདི་གིས། བདག་མེད་རྟོགས་པའི་ཤེས་རབ་འདི་50%་སླེབས་དུས་ཙམ་པ་ལ་ད་བདག་འཛིན་གྱི་ནུས་པ་དེ་50%་ཆགས་དུས་ཁོ་གཉིས་ནུས་པ་གཅིག་པ་ཡོད་དུས་ཙམ་པ་ལ་ད་མི་དང་མ་སོང་ནས་ཁ་སང་སྤུ་གུ་ཆུང་ཆུང་ཅིག་དང་མི་ཆེན་པོ་ཅིག་རྒྱབ་འདྲེ་རྒྱག་པ་ཡིན་ན་སུ་ཐོབ་ཀྱི་རེད་པས་ཟེར་དྲི་བ་བཏང་ན་དེ། སྤུ་གུ་ཤོར་ཡས་ཡིན་པ་རེད། མི་ཆེན་པོ་དེ་ཐོབ་ཀྱི་རེད། ཁོ་ཤུགས་ཆེ་གི་རེད། གཟུགས་སྟོབས་ཆེ་གི་རེད། ད་འདྲ་མཉམ་ཅིག་སླེབས་ན་མི་ཆེན་པོ་གཅིག་པ་ཅིག་སླེབས་ན་གཟུགས་སྟོབས་དང་ཚང་མ་མཉམ་པ་ཡིན་ན་ད་ཁོ་གཉིས་འཛིང་རེས་སུ་བཏང་ན་སུ་ཐོབ་ཀྱི་རེད་དེ་ལབ་ཐུབ་མ་རེད། ད་ག་རེ་བྱེད་དགོས་རེད་ཟེར་ན་ཁོ་གཉིས་ གཉིས་ཀ་ནུས་པ་གཅིག་པ་རེད་བ། གཅིག་གཅིག་ག་གཅིག་གིས་གཅིག་ཕར་ལ་གནོད་སྐྱེལ་ཐུབ་ཡ་དང་ཚུར་ལ་གནོད་སྐྱེལ་ཡ་ནུས་པ་ཡོད་རེད་བ། ད་ཡིན་ཙང་མ་ད་ག་རེ་བྱེད་དགོས་ལ་བདག་མེད་རྟོགས་པའི་ཤེས་རབ་ཀྱི་ནུས་པ་ཤུགས་ཆེ་རུ་བཏང་ཡ་རེད། ད་དེ་ནས་ཡ། ད་དེ་དུས་ག་རེ་བདག་འཛིན་མེད་པ་བཟོ་ཡ་གི་ནུས་པ་དེ་ཁོ་ལ་ཡོད་རེད་པས་ཟེར་ན་ཡོད་རེད་ད། བྱས་ཙང་ང་ཚོ་ལམ་གྱི་བདེན་པ་ཟེར་དེ་ཆོས་དཀོན་མཆོག་ནང་བཞག་གི་ཡོད་རེད། འགོག་བདེན་དེ་ཆོས་དཀོན་མཆོག་ནང་བཞག་གི་ཡོད་རེད། བྱས་ཙང་ང་རང་ཚོ་ད་ངས་དཔེ་འདྲ་བོ་ཞུ་ན་རེད། དཔེ་འདྲ་བོ་བདག་འཛིན་ཟེར་དེ་ག་རེ་ལབ་ན། དཔེར་ན་ཊི་བི་ན་ཚ། གློ་ག་ས་གློ་ནད་ལབ་པ་རེད། གློ་བའི་གི་ཊི་བི་ན་ཚ་ལ་བོད་སྐད་ཀྱི་ད་ག་ས་གློ་བའི་གི་ག་ས་དེ་ད་འདི་ངས་ཡག་པོ་ཤེས་མ་ད་ག་ན་གློ་བའི་གི་ཚ་ནད་འདྲ་བོ་ཅིག་ན་ཅིག་ཟེར་གི་འདུག་དྲན། ད་ཡིན་ན་ག་སྐྱོན་མི་འདུག་ད་ཊི་བི་ཟེར་དེ་ཞུ་གི་ཡིན་ད། བྱས་ཙང་ཊི་བི་གི་ན་ཚ་འདྲ་བོ་ཆ་བཞག་ཡིན་ན་ཊི་བི་གི་ནད་འབུ་འདྲ་བོ་དེ་བདག་འཛིན་རེད། ད་ཊི་བི་གི་ནད་འབུ་དེ་ལ་ཡ་མེད་པ་བཟོ་ཡ་གི་ཊི་བི་གི་སྨན་ཅིག་ཟ་བ་རེད། དེ་བདག་མེད་རྟོགས་པའི་ཤེས་རབ་འདྲ་བོ་བྱས། བྱས་ཙང་ཊི་བི་གི་སྨན་དེ་རྐང་གཅིག་ཟ་ནས་ཨ་ནི་ནུས་པ་ཅིག་ཐོན་ཐུབ་ཡ་ཡོད་མ་རེད། དེ་གིས་ཨ་ནི་ཊི་བི་གི་འབུ་གང་ག་མེད་པ་བཟོ་ཐུབ་ཡ་ཡོད་མ་རེད། དེ་ནང་བཞིན་ཊི་བི་གི་སྨན་དེ་རྒྱུན་ལྡན་ནས་ཟ་བྱས་ནུས་པ་ཤུགས་ཆེར་ཆེར་བཏང་དུས་ད་50%སླེབས་དུས་ཊི་བི་གི་འབུ་དེ་ད་མེད་པ་བཟོ་ཐུབ་ཡ་གི་ནུས་པ་དེ་སླེབས་རོ། ད་ཊི་བི་གི་འབུ་ཁོ་རང་ཡང་ཉུང་རུ་འགྲོ་ཡོད་ལ་ཁོ་ད་མེད་པ་བཟོ་ཐུབ་ཡ་གི་ནུས་པ་འདྲ་བོ་དེ་སླེབས་འགྲོ་བ་རེད། འོ་དེའི་བཟོ་འདྲ་བོ་ཞིག་རེད་ད། བྱས་ཙང་ད་གང་ལྟར་དོན་དག་རྡོག་རྡོག་དེ་ལམ་གྱི་བདེན་པ་ཟེར་དེ་ཨ་ནི་བདག་འཛིན་མེད་པ་བཟོ་ཐུབ་ཡ་གི་ནུས་པ་དེ་སླེབས་དགོས། འདི་སྔོན་ལ་ལམ་མེད་ན་ད་ལམ་བདེན་ཐོབ་ཡ་ཡོད་མ་རེད་བ། ལམ་གྱི་བདེན་པ་དེ་ལ་བདག་འཛིན་དངོས་གནས་དྲང་གནས་མེད་པ་བཟོ་ཐུབ་ཡ་གི་ནུས་པ་དེ་ཡོད་རེད། བྱས་ཙང་ང་ཚོ་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་གཉིས་དེ་ཆོས་དཀོན་མཆོག་དེ་ང་ཚོ་སྐྱབས་དངོས་རེད་ལབ་དགོས་ཡོད་རེད། སྐྱབས་དངོས་ལབ་དགོས་ཡའི་རྒྱུ་མཚན་ག་རེ་ལབ་ན། ང་ཚོ་སྨན་པ་གིས་ཨ་ནི་ག་རེ། དཔེར་ན་ཊི་བི་ན་མཁན་གྱི་མི་ཅིག་ལ་སྨན་པ་གིས་ཨ་ནི་སྨན་པ་བསྟེན་ག་འགྲོ་ན་སྨན་པས་ཀྱིས་ནད་འབུ་དེ་མེད་པ་བཟོ་ཐུབ་མ་རེད་བ། སྨན་པས་ཀྱིས་སྨན་ཞིག་སྟེར། སྨན་དེ་གིས་ད་ནད་ཀྱི་འབུ་དེ་མཉམ་དུ་ལ་ཡ་འཛིང་ཤག་བཏང་ནས་ནད་ཀྱི་འབུ་དེ་མེད་པ་བཟོ་ཡ་དེ་སྨན་གྱིས་བཟོ་དགོས་རེད། བྱས་ཙང་ཁྱེད་རང་གི་ན་ཚ་དེ་ནས་དངོས་སུ་དྲག་བཅུག་མཁན་དེ་སྨན་དེ་རེད་མ་གཏོགས་སྨན་པ་མ་རེད། སྨན་པས་ཀྱིས་སྨན་དེ་སྟེར། སྨན་དེ་ཟ་ནས་སྨན་དེ་གིས་ད་ན་ཚ་དེ་མཉམ་དུ་ལ་ཡ། མི་དང་མ་ཚོ་འཛིང་ཤག་བརྒྱབ་ནས་ན་ཚ་དེ་གི་འབུ་དེ་མཉམ་དུ་འཛིང་ཤག་བརྒྱབ། འབུ་དེ་མེད་པ་བཟོས་ནས་ད་ཁྱེད་རང་ན་ཚ་དེ་ནས་སྐྱབས་དགོས་རེད་བ། ད་ན་ཚ་དེ་ནས་ཕར་སྐྱབས་ཐུབ་ཡ་ཅིག་བཟོ་དགོས་རེད། དེའི་ནང་བཞིན་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་ཡ་ལམ་འདི་གས་དེ་བསྟན། ད་ལམ་འདི་གས་ལམ་བདེན་འདི་གས་བསྟན། དེའི་སྔོན་ལ་ཡ་ཨ་ནི་ལམ་འདི་གའི་ལམ་བདེན་འདི་ཐོབ་པ་ལ་ལམ་འདི་ཚོ་བསྟན། ད་ང་ཚོས་འདི་གའི་དེ་ཉམས་ལེན་བྱས་པ་ཡིན་ན་ང་རང་ཚོ་དངོས་སུ་ལམ་བདེན་འདི་གིས་ཨ་ནི་ག་རེ། བདག་འཛིན་དང་ཨ་ནི་བདག་འཛིན་གྱིས་བཞག་པའི་བག་ཆགས་དེ་ནི་ཨ་ནི་སྐྱབས་ཀྱི་རེད་བ། དངོས་སུ་སྐྱབས་མཁན་དེ་ལམ་བདེན་རེད་བ། བྱས་ཙང་སྐྱབས་དངོས་ཟེར་ཡ་དེ་དོན་དག་འདི་རེད། སྨན་པ་འདི་གིས་སྨན་འདི་སྟེར། སྨན་འདི་གིས་འབུ་མཉམ་དུ་ཁ་གཏད་བཅག་ནས་འབུ་གི་དཀའ་ངལ་དེ་ནི་སྐྱབས་མཁན་དེ་སྨན་འདི་རེད་མ་གཏོགས་སྨན་པ་མ་རེད། སྨན་པས་ཀྱིས་སྨན་འདི་སྟེར་གྱི་ཡོད་རེད། དེ་ནང་བཞིན་སངས་རྒྱས་ཀྱིས་ང་ཚོ་ལ་མར་ཆོས་འདི་གི་ལམ་བདེན་དང་འགོག་བདེན་ཟེར་ཐོབ་ཐང་འདི་གི་ནི་མར་སངས་རྒྱས་ཁོ་རང་གི་རྒྱུད་ལ་ག་འདྲའི་ར་ཅིག་ད་ག་ལ་རྟོགས་པ་ག་འདྲའི་ར་རྒྱུད་ལ་སྐྱེས་ཡོད་ན་ཡང་དེ་མར་ང་ཚོ་ལ་མར་གསུངས། ང་ཚོས་དེ་ཉམས་ལེན་བྱེད་དགོས་ན་ང་ཚོས་བདག་མེད་ཟེར་ཡ་དེ་བདག་མེད་རྟོགས་པའི་ཤེས་རབ་འདི་སྒོམ། བྱེད་འདུག་ཕྱིན་བྱེད་ཀྱི་ཡིན་ན་ཨ་ནི་ང་ཚོ་བདག་འཛིན་དེ་ནས་སུས་སྐྱབས་ཐུབ་ཀྱི་རེད་ལབ་ན་དངོས་སུ་སྐྱབས་མཁན་དེ་བདག་མེད་རྟོགས་པའི་ཤེས་རབ་དེ་ཆགས་ཀྱི་ཡོད་རེད་ད། ལམ་གྱི་བདེན་པ། བདག་མེད་རྟོགས་པའི་ཤེས་རབ་ཡིན་མ་མ་ཟད་བདག་མེད་རྟོགས་པའི་ཤེས་རབ་བརྒྱ་ཆ་ནུས་པ་འདྲ་བོ་དེ་སླེབས་སྡོད་མཁན་ཨ་ནི་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་གིས་ད་སྐྱབས་ཐུབ་ཀྱི་རེད་ཟེར་བ་བདག་འཛིན་ནས་སྐྱབས་ཡ་དེ་འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཞིག་རེད། ད་དེ་ད་བདག་འཛིན་གྱི་ནུས་པ་འདྲ་བོ་དེ་མར་ཀླད་ཀོར་ཆགས། བདག་མེད་རྟོགས་པའི་ཤེས་རབ་ཀྱི་ཨ་ནི་ནུས་པ་འདྲ་བོ་དེ་100སླེབས་དུས་ཙམ་པ་ལ་བདག་འཛིན་དང་བྲལ་བའི་ད་འབྲས་བུ་ཞིག་སླེབས་ཡོད་རེད། ད་བདག་འཛིན་དང་བྲལ་བའི་བདག་མེད་རྟོགས་པའི་ཤེས་རབ་སྒོམ་སྟོབས་ལ་བརྟེན་ནས་བདག་འཛིན་དང་བྲལ་བའི་ད་འབྲས་བུ་ཞིག་སླེབས་ཡོད་རེད། ད་དེ་འདྲའི་ཅིག་བྲལ་བའི་འབྲས་བུ་ཅིག་ལ་ཨ་ནི་ག་རེ་འགོག་བདེན་ཟེར་མིང་བཏགས་པ་རེད། ད་འགོག་བདེན་འདི་ཐོབ་པ་ལ་ལམ་འདི་ཉིད་སྒོམ། དེ་ལ་བརྟེན་ནས་ལམ་བདེན་འདི་གའི་ཐོབ་ཡ་འགོ་ཚུགས་པ་རེད། ལམ་བདེན་འདི་ང་ཚོའི་རྒྱུད་ལ་འདུག་སྐྱེ་བ་དང་མཐོང་ལམ་ཟེར་ཡ་དེ་འདུག་སྐྱེ་བ་དང་ལམ་གྱི་བདེན་པ་འདུག་སྐྱེ་བ་དང་ང་རང་ཚོ་ག་རེ་ཆགས་འགྲོ་གི་རེད། ང་ཚོ་ཚང་མ་དགེ་འདུན་དཀོན་མཆོག་ཟེར་ཆགས་འགྲོ་གི་རེད་ཟེར། མཁྱེན་སོང་། ང་ཚོ་དགེ་འདུན་དཀོན་མཆོག་ཟེར་ཆགས་རེད། ད་ང་ཚོ་ཡང་བསྐྱར་ལམ་བདེན་འདི་ཕར་ཡང་བསྐྱར་སྒོམ་བྱས་བདག་མེད་རྟོགས་པའི་ཤེས་རབ་འདི་ཕར་ཤུགས་ཆེར་ཆེར་བཏང་60དེ་སླེབས་དུས་སྒོམ་ལམ་སླེབས་ཀྱི་ཡོད་རེད། དེ་ནས་80དེ་བ་ལ་སྒོམ་ལམ་སླེབས་ཀྱི་ཡོད་རེད། དེ་ནས་100མི་སློབ་ལམ་སླེབས་དུས་ཙམ་པ་ལ་ད་ང་རང་ཚོ་ཁ་ཆག་པ་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད་ཟེར་ན་འདྲ་འདུག་ཡང་གལ་སྲིད་བདག་མེད་རྟོགས་པའི་ཤེས་རབ་ཙམ་མ་ཡིན་པར་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་དེ་ཡང་100སླེབས་སོང་ན་ཨ་ནི་སངས་རྒྱས་དཀོན་མཆོག་ཟེར་ཏེ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་ཏེ་ད་ ད་ཐོབ་འགྲོ་གི་རེད་ཟེར། བདག་འཛིན་དང་བདག་འཛིན་གྱིས་བཞག་པའི་བག་ཆགས་གཉིས་ཀ་ཕར་ཀླད་ཀོར་ཆགས། བདག་མེད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་འདྲ་བོ་དེ་100%་གཉིས་ཀ་གི་ནུས་པ་དེ་100%་སླེབས་སོང་ན་ད་ང་རང་ཚོའི་སངས་རྒྱས་དཀོན་མཆོག་ཟེར་དེ་སླེབས་འགྲོ་གི་རེད། ད་ལྟོས་ཟེར་ཡ། ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་དེ་ད་འདི་ཅི་ག་ལབ་རེད། དེ་ཨང་ཀི་ཟེར་བ་རེད། ཨང་གྲངས་ཀྱི་སྒང་ནས་མར་འདུག་སེ་གྲུབ་ཅིག་སྟོན་པ་ཡིན་ན་ཅིག་གོ་བ་རག་ཡ་གི་ཆེད་དུ་དཔེ་མཚོན་སུ་ལ་སྦྱར་བྱས་གོ་བ་ད་འདུག་སེ་བྱས་ནས་ཞུས་པ་ཡིན། ད་དེའི་ནང་ལོགས་ལ་ད་འོ་འགོག་བདེན་ཟེར་ན་དེ་འདྲ་ཅིག་ཟེར་གྱི་འདུག་ལམ་བདེན་ཟེར་ན་དེ་འདྲ་ཅིག་ལབ་ཀྱི་ཡོད་ས་རེད་ཟེར་ཡ་གི་གང་ལྟར་འཆར་སྣང་འདྲ་བོ་བྱོས་ར་དེ་འདྲ་ཅིག་ཡིན་ས་རེད་བསམ་པའི་ད་དེ་ག་དེ་འདྲ་ཅིག་རག་ཐུབ་པའི་ད་རེ་བ་རང་བྱེད་ཀྱི་ཡོད་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ལམ་བདེན་ཟེར་ད་གིན་ཞུ་ཡ་དེ་རེད། འགོག་བདེན་ཐོབ་པར་བྱེད་མཁན་དེ་ལམ་བདེན་རེད་བ། འགོག་བདེན་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་རྣམ་བྱང་བདེན་པ། འགོག་བདེན་ཐོབ་པར་བྱེད་མཁན་གྱི་ཨ་ནི་འགོག་བདེན་དེ་ཐོབ་པར་བྱེད་མཁན་ལམ་བདེན་རེད་བ། དེ་འདྲའི་གི་ད་རྣམ་བྱང་བདེན་པ་ཅིག་ལ་ལམ་བདེན་ཟེར་གྱི་རེད། ད་ལམ་བདེན་ལ་ཕར་དབྱེ་བ་འདྲ་བོ་ཕྱེ་ན་ཐེག་པ་གསུམ་པ་ངེས་དོན་ཡིན་ན་ངེས་དོན་གྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་དེ་ལམ་བདེན་ཆགས་འགྲོ་ར། ཚོགས་ལམ་སྦྱོར་ལམ་མཐོང་ལམ། ད་དཔེ་འདྲ་བོ་ཉན་ཐོས་བྱས་རང་རྒྱལ་བྱས་བྱང་ཆུབ་ཀྱི་སེམས་གསུམ་གྱི་ལམ་བདེན་ལོགས་ཀ་ལོགས་ཀ་ཡོད། ད་དཔེ་འདྲ་བོ་ཞུ་བ་ཡིན་ན་ད་དཔེར་ན་ཉན་ཐོས་ཡིན་ན་ཉན་ཐོས་ཀྱི་ཚོགས་ལམ་སྦྱོར་ལམ། ད་དེ་ནས་མཐོང་ལམ་ནི་ལམ་བདེན་ཆགས་འགྲོ་གི་རེད་བ། དེ་ཡིན་ཕྱིན་ནི་ལམ་བདེན་མཐོང་ལམ་ཟེར་དེ་མ་ཐོབ་ཀྱི་སྔོན་ལ་ཚོགས་ལམ་དང་སྦྱོར་ལམ་ཟེར་དེ་མ་བསྒོམས་ན་མཐོང་ལམ་ཐོབ་ཡ་ཡོད་མ་རེད་བ། ཡིན་ནའི་ད་ལམ་བདེན་ཐོབ་པ་ལ་དེ་གཉིས་སྔོན་ལ་འགྲོ་དགོས། ཚོགས་ལམ་དང་སྦྱོར་ལམ། དེ་ནས་མཐོང་ལམ་སྒོམ་ལམ་མི་སློབ་ལམ། དེ་ག་ནང་བཞིན་རང་རྒྱལ་དེ་ལ་རང་རྒྱལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་བྱས། ཨ་ནི་ད་ཐེག་ཆེན་དེ་ལ་ཡ་བྱང་ཆུབ་ཀྱི་སེམས་ལ་ན་ད་ཐེག་ཆེན་དེ་ལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ད་འདུག་སེ་ཆགས་འགྲོ་རེད། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ། ད་གོ་བ་རགས་པ་འདྲ་བོ་ཅིག་རག་ཐུབ་པའི་རེ་བ་རང་བྱེད་ཀྱི་འདུག་ད་དེ་རིང་ང་ཚོ་དེ་འདྲ་འདྲ་བོ་བཞག་མི་འགྲོ། བྱས་ད་དོན་དག་རྡོག་རྡོག་དེ་དེ་རེད་ད། ལམ་བདེན་དེ་ལ་ཉན་ཐོས་ཀྱི་ལམ་གྱི་བདེན་པ་དེ་ལ་མཐོང་ལམ་སྒོམ་ལམ་མི་སློབ་ལམ། རང་རྒྱལ་གྱི་ལམ་གྱི་བདེན་པ་དེ་ལ་མཐོང་ལམ་སྒོམ་ལམ་མི་སློབ་ལམ། བྱང་སེམས་ཀྱི་ལམ་གྱི་བདེན་པ་དེ་ལ་ཡང་མཐོང་ལམ་སྒོམ་ལམ་མི་སློབ་ལམ་འདུག་སེ་བྱས་ནས་ལོགས་ཀ་ལོགས་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཞུ་ཡ་ཡིན། ལགས་སོ། ད་དེ་རིང་བར་དུ་ལ་ང་ཚོ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ཨ་ནི་འགོག་བདེན། ལམ་བདེན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་ད་འདི་ཆ་ཚང་ཅིག་ཞུས་ཟིན་པ་ཡིན། ད་དེ་ནས་མར་ད་ང་ཚོ་ལྷག་བསྡད་ཡ་དེ་བདེན་བཞི་གི་ནང་ལོགས་ལ་ད་ཁ་སང་ང་ཚོ་བདེན་བཞི་ཟེར་ཡ་དེ་གི་ག་ལབ་རེད། སྒྲ་དོན། གྲངས་ངེས། ཨ་ནི་གོ་རིམ། ད་བདེན་བཞི་སོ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 འི་ངོ་བོ། དབྱེ་བ། དེ་གའི་དེ་ཆ་ཚང་ཅིག་ཚར་སོང་། ད་ང་ཚོ་ལྷག་བསྡད་ཡ་དེ་བདེན་བཞི་མི་རྟག་སོགས་16་ཟེར་ལྷག་བསྡད་ཡོད། ད་འདི་ཨ་ནི་ཡང་སང་ཉིན་གནངས་ཀྱི་དུས་ཚོད་ཅིག་ལ་ཡང་བདེན་བཞི་མི་རྟག་སོགས་16་ཁ་སང་ངོ་སྤྲོད་བཟོ་འདྲ་ཞིག་རོབ་ཅིག་ཨ་ནི་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། ཨ་ནི་དེ་རིང་གི་སློབ་ཚན་ཁྲིད་མཚམས་ཟེར་བ་རེད། ད་འཆད་ཁྲིད་འདྲ་བོ་དེ་དེ་རིང་འདི་ད་ག་རང་བཞག་གི་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་ཡིན། ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོའི་ནང་ལོགས་ལ་ཡང་ཅིག་ག་ཟེར་བ་རེད། ངས་འདི་ནས་མར་ཁྲིད་བཞག་རྒྱུ་དེའི་ནང་ལོགས་ལ་ཡང་ཅིག་དྲི་བ་དང་དོགས་པ་དང་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་ང་ལ་ཡང་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། དམིགས་བསལ་གྱི་ངའི་སྐད་འཕྲིན་འདི་ནི་ཁྱེད་རང་ཚོ་ལ་ཡོད་པ་འདྲ་བོ་བྱས། ད་ངའི་གི་ཨི་མེལ་འདི་ཁྱེད་རང་ཚོ་ལ་ཕུལ་བ་ཡིན་ན་ནི། ད་ངའི་ཨི་མེལ་འདི་ཡ་ཕུལ་བ་ཡིན་ན་འདིའི་སྒང་ལ་ངེས་པར་དུ་འབྲེལ་བ་གནང་རོགས་གནང་། གལ་སྲིད་ཡང་ཅིག་སོ་སོ་གཏམ་ཅིག་སྐད་འཕྲིན་དང་དེ་འདྲ་ལ་ཡ་སྐད་བཤད་ཡ་ལ་ཡ་ཅིག་ག་ལབ་རེད། བདེ་བོ་མེད་པ་ཡིན་ན་ངའི་ཨི་མེལ་འདི་དེ་རེད་ཞུ་ཡ་ཡིན། འོ་ད་འདིའི་ཨི་མེལ་འདིའི་སྒང་ནས་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་སྐད་འཕྲིན་འདི་ནི་ཁྱེད་རང་ཚོ་ལ་ཡོད་པ་རེད། ཨ་ནི་ཝ་ཊི་སེབ་དེ་ཚོ་ནི་ཁྱེད་རང་ཚོ་ཡོད་པ་རེད། འོ་དེའི་སྒང་ནས་ནི་འབྲེལ་བ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ཁ་སང་ཁ་ཉིན་ད་བདེན་བཞི་རེད། བདེན་བཞིའི་སྔོན་ལ་ང་ཚོ་ལས་འབྲས་སྐོར་ལབ་ཡོད་རེད། དེའི་སྔོན་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས་ལབ་ཡོད་རེད། ཨ་ནི་དེའི་སྔོན་ལ་མི་རྟག་པ་སྒོམ་སྟངས་ཟེར་དེ་གའི་དེ་ཚང་མ་ལབ་ཚར་བ་རེད། ཨ་ནི་དེ་གའི་དེ་དྲན་པ་བརྗེད་མ་བཅུག་པ་བྱས། ཨ་ནི་ངེས་པར་དུ་ཡང་ནས་ཡང་དུ་ཅིག་དྲན་སྐུལ་བཟོ་འདྲ་བྱས་སློབ་སྦྱོང་གནང་རོགས་གནང་ཞེས་ཞུ་ཡ་ཡིན། ཡང་ཅིག་དྲན་པ་བརྟན་པོ་ཅིག་མ་ཆགས་པ་དེ་སློབ་སྦྱོང་མ་བྱས་པ་ཡིན་ན་ཡང་བརྗེད་འགྲོ་གི་རེད། བརྗེད་འགྲོ་ན་ཨ་ནི་ག་རེ། སློབ་སྦྱོང་བྱས་པ་འདི་གོ་མ་ཆོད་པ་སོགས་ཆགས་འགྲོ་གི་རེད། འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ནམ་རྒྱུན་ངས་ཞུས་བསྡད་ཡ་དེ་སྣོད་ཀྱི་སྐྱོན་གསུམ་པ་དེ། སློབ་སྦྱོང་བྱེད་མཁན་མི་དེ་ལ་སྐྱོན་གསུམ་སྤང་དགོས་རེད། སྐྱོན་གསུམ་པ་དེ་ག་རེ། སྣོད་ཞབས་རྡོལ་བ་ཟེར་དེ་རེད། སྣོད་ སྐྱོན་དང་པོ་དེ་སྣོད་ཁ་སྦུབ་པ་ཟེར། སློབ་སྦྱོང་བྱེད་པའི་སྒང་ལ་གཉིད་ཁུག་ནས་བསྡད་པ་འདྲ་བོ་དེ་འདྲ་དང་སེམས་ཕར་ཚུར་གཡེངས་ནས་བསྡད་པ་ཡིན་ན་སྐྱོན་དང་པོ་དེ་འཇུག་འགྲོ་གི་རེད། སྐྱོན་གཉིས་པ་དེ་ཨ་ནི་སྣོད་སློབ་སྦྱོང་བྱེད་ཡ་ལ་དམིགས་ཡུལ་དེ་ཨ་ནི་ག་རེ་སྡུག་ཅག་ཅིག་དབང་གིས་སློབ་སྦྱོང་བྱེད་པ་ཡིན་ན་སྐྱོན་གཉིས་པ་དེ་འཇུག་འགྲོ་གི་རེད། ད་སྐྱོན་གསུམ་པ་དེ་ག་རེ་ཞུ་བ་ཡིན་ན། ཨ་ནི་སློབ་སྦྱོང་བྱེད་བཞག་རྒྱུ་དེ་བསྐྱར་སྦྱོང་མ་བྱས་པ་བྱས། ཨ་ནི་དྲན་པ་ནང་བརྟན་པོ་ཅིག་མ་ཉར་བ་བྱས། ཨ་ནི་བརྗེད་བཏང་བ་ཡིན་ན་ད་སྣོད་ཀྱི་སྐྱོན་གསུམ་ནང་ནས་སྐྱོན་གསུམ་པ་དེ་འཇུག་འགྲོ་ག། བྱས་ཙང་ང་ཚོ་སློབ་སྦྱོང་བྱེད་མཁན་མི་དེ་སྣོད་ཀྱི་སྐྱོན་གསུམ་དང་བྲལ་བ་ཅིག་དགོས་རེད་ཅེས་གསུངས་ཡོད་རོ། འོ་དེ་འདྲའི་འདྲ་བོ་བྱས། ཨ་ནི་ཡང་ཡང་ཅིག་བསམ་བཏང་བྱས། ཨ་ནི་འདུག་སེ་བྱས་ནས་སློབ་སྦྱོང་གནང་ཡས་ཀྱི་ད་འབད་བརྩོན་ཅིག་གནང་རོགས་གནང་ཞེས་ཞུ་ཡས་ཡིན། ལགས་སོ། ད་ཡ་ཐུགས་རྗེ་གནང་། ཨ་ནི་དེ་རིང་གི་ཉིན་མོ་དེ་སྤྲོ་བོ་ཡོང་བའི་སྨོན་འདུན་ཞུ་གི་ཡིན་དོ།